བཀྲ་ཤིས་བདེ་ལེགས་རྣམ་པ་འོན། ང་རྡོ་རྗེ་ཀརྨ་རོང་། ང་དེ་རིང་ཡང་ཨི་རུ་ཁྱེད་རྣམ་པ་དང་མཉམ་པོ་གློ་ཕོ་ལུག་དང་གྲོ་ཚུ་ལུག་གི་ལབ་ཨེན་ཀྱང་སྙན་པོ་ལ་ཨེན་ཀྱང་འདྲ་ཆགས་པོ་ཅིག་བཏང་དུ་འོང་བ་ཟེར་ནས་ཞུས་ཡོད། དེ་རིང་ངའི་རྣམ་པ་འོན་གྱི་གསུང་གླེང་མཛད་ས་དེ་བསང་ཁུ་རྡོ་རྗེ་ཕག་མོ་གི་འོ་ཡ་ཉེ་འཁོར་ཅིག་ལ་གནས་ཕུན་སུམ་ཚོགས་པ་ཞིག་ལ་འོ་ཟེར་ནས་ཞུས་ཡོད། དེ་རིང་ངའི་སྐུ་མགྲོན་དེ་ཁྱེད་རྣམ་པ་འོན་གཟིགས་བཞིན་པ་མང་ཞིག་གིས་མཁྱེན་བྱ་ཡིན་ཟེར་ནས་ཞུས་ཡོད། ཨ་ནི་ཁོང་གི་མཚན་ལ་ཞུ་སོང་ཟེར་ན་མཁན་པོ་འགྲོ་འདུལ་རྡོ་རྗེ་ཡང་ཞུ་ཡ་ཡིན། མ་ཎི་བླ་མ་ཡང་ཞུ་ཡ་ཡིན་ཟེར་ནས་ཞུས་ཡོད། ཁོང་དབུས་གཡང་ཆ་ཀརྨ་རོང་གི་ད་མཁས་དབང་ཞུ་ན་ཡང་ཧ་ལམ་ནོར་བ་མེད་རོམ་སེམས་ལ་འདུག་ཟེར་ནས་ཞུས་ཡོད། ད་དེ་རིང་ངའི་རྣམ་པ་འོན་གྱི་བྱོན་རྒྱ་གི་གཙོ་བོ་རྒྱུ་མཚན་ངོ་ཐོག་དེ་མཁར་སྒོམ་ཆེན་པད་མ་ཀུན་བཟང་རིན་པོ་ཆེ་གི་རྣམ་ཐར་ཨ་ནི་ཁོང་གི་ལྗགས་རྩོམ་མཛད་ཅི་ནི་ཨི་ཟླ་བ་5་པའི་ཚེས་པ་11་ཨ་ནི་སྐྱབས་མགོན་ཏཱ་ལའི་བླ་མ་སྐུ་ཕྲེང་14་པ་གི་འཁྲུངས་སྐར་དུས་ཆེན་གྱི་ཉིན་མོ་དེ་མཁར་སྒོམ་ཆེན་པད་མ་ཀུན་བཟང་རིན་པོ་ཆེ་གི་མཆོག་སྤྲུལ་དེ་ནི་སངས་རྒྱས་བློ་གྲོས་དང་ཨའི་མཁན་པོ་ལགས་ཁོང་རྣམ་པ་བྱོན་རྗེས་ནི་དེ་བལ་ཡུལ་ཀརྨ་རོང་གི་ཡར་རྒྱས་ཚོགས་པའི་ནང་གི་ད་མི་མང་རྣམ་པ་མཛེས་མ་ལ་གདན་འདྲེན་ཞུ་ཡིན་ནི་ཨ་ནི་དབུ་འབྱེད་ཅིག་མཛད་ནུས་པ་བྱུང་བྱུང་ཡིན་ཟེར་ནས་ཞུ་ཡ། སྤྱིར་བཏང་མཁར་སྒོམ་ཆེན་པད་མ་ཀུན་བཟང་རིན་པོ་ཆེ་གི་རྣམ་ཐར་དེ་གི་ད་མགོ་ནས་མཇུག་ཐུག་ཨའི་མཁན་པོ་ལགས་སུ་ཡར་མ་ལ་གཟིགས་རྟོག་མཛད་པའི་ཉི་མ་ཕྱིན་ཕན་ཆོད་དེ་མི་མང་པོ་ཡིན་ན་མི་མཁྱེན་ག་ནོག་ག་ཡིན་ན་ཨའི་མཁན་པོ་ད་ཨི་ལྗགས་རྩོམ་མཛད་པའི་ཉི་མ་ཕྱིན་ཕན་ཆོད་སྒོམ་ཆེན་རིན་པོ་ཆེ་གི་མགོ་ནས་མཇུག་ཐུག་ད་མཁྱེན་ན་ནོག་ག་ཟེར་ནས་ཞུ་ཡས། དེ་འོ་དེ་སུ་དེ་ན་ང་ད་ལན་ཨའི་མཁན་པོ་ལ་རྐང་བཙུགས་བཞིན་ཨི་ནི་མཁར་སྒོམ་ཆེན་པད་མ་ཀུན་བཟང་རིན་པོ་ཆེ་གི་རྣམ་ཐར་གྱི་སྐོར་ལ་ཨ་ནི་བཀའ་འཁྲོལ་ཞུ་རུ་གདན་འདྲེན་ཞུ་ཞུ་ཡིན་ཟེར་ནས་ཞུ་ཡས། ཨའི་ལ་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡས། ཨའི་ལ། བཀྲ་ཤིས་བདེ་ལེགས། ཨོ། ཐུགས་རྗེ་ཆེ། སྤྱིར་བཏང་ང་ཨེ་སྒོམ་ཆེན་རིན་པོ་ཆེ་གི་རྣམ་ཐར་གྱི་རྒྱབ་ལ་ནི་རྩོམ་སྒྲིག་པ་གི་ངོ་སྤྲོད་མདོར་བསྡུས་ཅིག་འདུག་སྟེ། ཡིན་ན་ཡང་ཨི་སུ་དེ་ཆ་ཚང་ཆ་མན་ཟེར་ནས་ཞུ་ཡས། ཨའི་འོ་ཟམ་བར་དུ་ཅིག་གི་མཛད་ཅིན་བྱོན་ཅན་སྤྱིར་བཏང་འུ་རྣམ་པ་ཅོང་ཡིན་བལ་ཏེ་ཅིག་གི་རྩ་བ་རྩི་བུ་ནི་མཉམ་མོ་བཞུགས་བཞུགས་ཡིན་ཏེ། ཡིན་ན་ཡང་ད་ཅིག་གི་ངའི་ལྟད་མོ་གཟིགས་མཁན་གྱི་ཕི་མི་རྣམ་པ་འོན་དང་ལྷག་པར་དུ་འུ་རི་གཡང་ཆ་ཀརྨ་རོང་གི་མི་མང་འོན་གྱི་ཕྱིར་དུ་ཨའི་གི་ལོ་རྒྱུས་དང་པོ་ག་ནས་ཡིན་ནས་འོ་དེ་བ་གི་སྐོར་གྱི་བར་གྱི་མདོར་བསྡུས་ཅིག་ཨའི་གསུང་ང་མཛད་ཟེར་ནས་ཞུ་ཡས། ལགས་སོ། ད་ངའི་མིང་ལ་ད་ཅིག་སྐྱེས་མིང་ལ་དེ་ནོར་བུ། དེ་ནས་ད་མཛུབ་གླང་དུ་དེ་ཀོ་མཁྱེན་བརྩེ་རིན་པོ་ཆེ་དེ་ནས་ཞལ་མཇལ་རིན་པོ་ཆེ་ལ་ཡ་སྐྲ་བཅོས་ཕུལ། དེ་རིན་པོ་ཆེ་གིས་དེ་ནས་ད་ཆོས་མིན་ཟེར་ན་ཡང་འདྲ། དེ་ནས་ང་ལ་ནོར་བུ་དོན་གྲུབ་ཟེར་དེ་འདྲ་ཅིག་གནང་སོང་། ཨ་ནི་དེ་ནས་ད་ཅིག་བསམ་ཡས་རྗེས་དྲན་དུ་དེ་ནས་སྐྱབས་རྗེ་བླ་མ་ཡེ་ཤེས་བཟང་པོ་རིན་པོ་ཆེ་དེ་ནས་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་དེ་ནས་མ་ཞལ་མཇལ་བྱས་ནས་དེ་ནས་རིན་པོ་ཆེ་སྐུ་མདུན་དུ་དེ་ནས་ཡང་ཅིག་སྐྱབས་འགྲོ་གི་སྡོམ་པ་ཞུ། དེ་ནས་དེ་དུས་རིན་པོ་ཆེ་སུ་དེ་ནས་ད་གྲྭ་མིང་ཟེར་ན་ཡང་འདྲ་ཆོས་མིང་ཟེར་ན་དེ་ནས་ད་འགྲོ་འདུལ་རྡོ་རྗེ་ཁྱེད་ཨ་དེ་འདྲ་གསུངས་སོང་། དེ་འདྲ་སྤྱིར་བཏང་ང་རང་སྐྱེས་ས་དེ་བལ་ཡུལ་ཀརྨ་རོང་གི་དེ་ནས་ཡུལ་ཚོ་13་གྱི་དེ་ནས་ནང་ཚན་དྭགས་ཟེར་ས་གི་དེ་ནས་ཡུལ་དུ་དེ་ནས་སྐྱེས། དེ་ནས་ང་ལོ་ད་ཅིག་བཞི་ལྔ་ཙམ་ཅིག་དེ་ནས་ནེ་པཱལ་རྒྱལ་གཞུང་གི་སི་ཀུལ་ལ་ཕྱིན། དེ་ནས་གོ་ཆ་ལྔ་པ་དྲུག་བསླབས། དེ་ནས་བཟུང་སྟེ་ཅིག་སྔོན་གྱི་ལས་འཕྲོ་དང་དེ་ནས་ཕ་མ་སྤུན་ཀྱག་པོ་གིའང་དེ་ནས་ཐུགས་རྗེ་བཀའ་དྲིན་དང་དེ་ནས་ད་ཆོས་བྱེད་ཡག་གི་ཅིག་བསམ་བློ་ཡང་འཁྱེར་སོང་ལ། དེ་ནས་ཆོས་བྱེད་ཡག་གི་ཅིག་སྐལ་བ་ཡང་བྱུང་སོང་། དེ་ནས་ད་དེ་ནས་མ་ང་ཁང་པ་རུ་ཡང་དེ་ནས་ད་གྱོང་བདེ་གླིང་དུ་དེ་ནས་ཐང་རང་ཡིན། དེ་ནས་ཨ་ཡི་སྤྲུལ་སྐུ་སངས་རྒྱས་བློ་གྲོས་ཀྱི་ཡབ། དེ་ནས་ཁོང་གིས་དེ་ནས་སྐུ་མདུན་དུ་དེ་ནས་ཟླ་གཅིག་ཙམ་དེ་ནས་ཀ་ཁ་ནས་མི་ཡོད་དེ་སྦྱོར་ཀློག་བར་དུ་དེ་ནས་མ་བསླབས། དེ་ནས་འོ་དེ་ནས་དེ་ནས་མ་བྱས་དེ་ནས་དབུས་ལུང་པའི་ལུགས་སུ་དེ་ནས་བཙུན་པ་ད་ཅིག་བསྒྲུབས། དེ་ནས་མ་ཅིག་ཡ་གནས་ཆེན་དེ་ལ་ད་བླ་མ་ཀརྨ་ཚེ་དབང་གི་སྐུ་མདུན་དུ་དེ་ནས་སྔོན་འགྲོ་འབུམ་ལྔ་བསགས་སྦྱོང་བྱས། དེ་ནས་འོ་ནས་མ་དེ་ནས་བལ་པོ་ལོང་བཤད་གྲྭ་བཙུགས། དེ་འདྲས་བྱས་ནས། དེ་ནས་ལོ་ད་ཅིག་གི་17་18་རིང་ལ་དེ་ནས་བཤད་གྲྭ་ལ་བསླབ་པ་སློབ་གཉེར་བྱས་ཡིན་ནི། ལགས་སོ་ཨའི། དེ་ནས་དེ་ནས་ད་ཨི་རུ་ཨའི་གི་གསུང་གླེང་ལ་མཚམས་བོར་ཆ་ཅིག་ཅིག་འདུག་སོ། ད་ལྟའི་ཨའི་སུ་གོང་དུ་གསུང་ངན་བྱུང་ལ། ངས་དེ་དང་བླངས་ཁྱེད་རྣམ་པ་ལ་ཞུ་ཞུ་ཡིན། ཨའི་གི་ངས་རྩི་བུ་ནས་ད་ཅིག་རོགས་བྱུང་ལང་ཡིན་ན་དེ་སུ་ཨེ་ནི་ཨའི་གི་སྐོར་ང་ཡག་པོ་ཤེས་ཡོད་ཟེར་གྱི་རྒྱུ་མཚན་དེ་ཨའི་དང་པོ་ཡི་གེ་བསླབ་པ་མཛད་ཅི་བེ་ལ་ཁ་བ་དང་དག་པ་གཉིས་ཀྱི་བར་ལ་ཨི་སྐུལ་གཅིག་གོ་ཡ། ཁ་བའི་རྩ་བ་ས་དག་ཏུ་འོང་ཅིན་ཡི་གེ་བསླབ་པ་འོ་དེ་བེ་ལ་ངས་ཨའི་ཡོད་ངས་རྣམ་པ་མཁྱེན་ན་ནོ་ག་ངོ་མཁྱེན་ན་ནོ། དེ་ནས་ཤུལ་ལ་ཨའི་འུ་རྣམ་པ་ཡང་པུ་ལུམ་དུའང་མཉམ་མོ་བཞུགས་ཡ། པུ་ལུམ་མཉམ། དེ་ནས་ཤུལ་ལ་ཨའི་ཆོས་མཛད་ཅི་ནི། དེ་ནས་གནས་ཆེན་དུ་དེ་ཨའི་འུ་རྣམ་པ་མཉམ་མོ་བཞུགས་ཆ་མ་བྱུང་ཡ། མ་བྱུང་། ཡིན་ཅ་བླ་མ་གཅིག་ཡིན་ངས་ཙག་པ་དང་ལས་ནམ་ཅི་ན། ཨོ་དང་ཨ་ཡོན་བཞུགས་ཅི་བེ་སུ་སོ་ངས་འོ་ཅི་བེ་ལ་སའི་རོགས་པ་པ་སངས་ཁྲོ་རྒྱལ་དང་ཚེ་དབང་རྣམ་རྒྱལ་ལོན། ཨོ་ཡིན། དེ་ནས་ང་འོ་ཅི་བེ་ལ་ལང་ཡོ། ཨ་ལ། ང་འོ་དེར་དོ་ཅི་བེ་ལང་ཁོང་རྣམ་པ་འདུག་དེ་ནས་ཨོ་ཁྱེད་རྣམ་པ་འདི་དེ་ནས་མ་བྱོན་ན། ངས་ལོ་དང་མ་དེ་ནམ་ཨེ། དེ་ནས་ཤུལ་མ་ལ་དེ་ནས་ང་ངོང་འོ་དེ་བེ་ལ་ལ། བའི་ ཤེས་རབ་རྡོ་རྗེ་ཡང་འདུག་དེ་ན་འུ་རྣམ་པ་ད་ལྟའི་ཨའི་འུ་དགོན་པ་རུ་ཨའི་བྱོན་བྱོན་གྱི་བར་དུ་འུ་མཚམས་བོར་བོར་སོང་ལ། དེ་ནི་ཤུལ་ལ་དགོན་པ་རུང་དེ་ན་ཨའི་བྱས་ང་བྱས། དེ་ན་དེའི་འུའི་གྲོང་ཐོར་མཁན་པོ། མཁན་པོ་པད་མ་ རྒྱལ་པོ། དེ་ན་གྲོང་ཐོར་རི་དེའི་འཇིགས་མེད་ལྷུན་གྲུབ་དང་རྣམ་རྒྱལ་ཟེར་ག་ངས་འུ་རྣམ་པ་བཞི་གར་ཡ་རིན་པོ་ཆེ་སྐུ་མདུན་དུ་དེ་ནས་ད་ཅིག་འུ་སྡོམ་གསུམ་གྱི་ནི་ཨའི་སྡོམ་པ་དང་དེ་ནས་ སྐྱབས་འགྲོའི་སྡོམ་པ། སྐྱབས་འགྲོ་སྡོམ་འོ་དེ་བལ་དེ་ན་ཨའི་ལ་དེ་ན་མཚན་ལ་ད་འགྲོ་འདུལ་རྡོ་རྗེ་ཟེར། འོ་དེ་ཚུན་ཆོད་ནས་དེ་ད་ལྟའི་འཕྲོ་ཨའི་གི་ལ་ཡིན་ན་ཡང་རྩོམ་སྒྲིག་པ་མཁན་པོ་འགྲོ་འདུལ་རྡོ་རྗེ་ཟེར་ཡ། ད་ཨའི་མཁན་པོ་གི་གོ་གནས་བཞེས་བཞེས་བར་དུ་ལ་ཅིག་གི་ཆོས་ཕྱོགས་ཀྱི་ཐོག་ནས་ཡིན་ཅ་ད་དང་ཅ་PhD་ཌོག་ཊར་ཟེར་གྱི་ནོ། སློབ་སྦྱོང་མཐོ་ཤོས་དེ་ཡིན་ཟེར་གྱི་ནོ། ད་འུ་ཅག་བའི་ཉི་མ་ཆེ་ཀ་ཀག་པོ་དེ་ཀྱ་ཆ་ཀྱ་འོ་ར་ཅོ་ཀ་ཀག་ཤོ་ཅི་ད་ཨའི་འོ་དེ་བེ་ལ་གི་གྲྭ་བ་རྒྱག་པོ་གི་མི་ཚེ་མཁན་པོ་ཐོན་ཅེ་དང་ཅག་ཡིན་ན་ད་ཕ་མ་ཉེ་མོ་ཅི་དང་གང་ཕེ་སི་ལི་ཊི་ཉེ་མོ་འོ་དེ་བེ་ལ་ཅི་མི་མེ་ལུང་དོང་ཅོང་ལ་ཡ་འུ་རྣམ་པ་བཞི་ལྔ་ཅིག་ད་ཧ་ལམ་ཊ་རའི་ཅོང་ལ་ཅ་ཅ་ད་ཡང་འུ་རྣམ་པ་ན་ན་ཡང་རྣམ་པ་ངས་སོང་དང་ལ་ཡང་ཁོང་གྲྭ་བ་ལྔ་དྲུག་ཅིག་ད་བལ་པོར་བྱོན་བྱོན་འོ་ཟེར་ནི་ཤོད་དེ་འོ་དེ་ཤུལ་ལ་དེ་ཧ་ལམ་འུ་རྣམ་པ་འོན་ཐབས་ཡིན་ཡ། འུ་ས་ཁང་པ་ནས་ཟུར་ཁྱེར་འགྲོ་ཞབས་ཐང་བྱོན་ཡ། ལ་སོ། དེ་ནི་ཨ་ཡི་འོ་དེ་བེ་ལ་དང་པོ་གྲྭ་བ་བཞུགས་ཅག་གི་འོ་བརྒྱལ་དང་དེ་ནི་མཁན་པོ་ཐོན་ཐོན་བར་དུ་གྲྭ་བ་གི་འོ་བརྒྱལ་ཆེ་ཤོས་དེ་ཅི་ཡ་ན་ཟེར་ཞུ་ཡ། ད་དང་ཤོས་ལ་ད་ཅིག་ཨེ་ནས་མ་གྲྭ་བ་འོང་ཅེས་བེ་ལ་ལ་དེ་ནི་ད་དང་དེང་སང་གི་ན་ཤེས་བྱས་ནས་ཅིག་ཕ་མ་རྒྱག་པོ་ལ་ཡིན་ན་ཡང་རྒྱུ་དཔལ་འབྱོར་དེ་ནི་མོད་པོ་མེད་ཨོ། དེ་ནི་ད་ན་ཤེས་ཀྱི་ཅིག་ཡ་མ་རྒྱུག་ཆ་གི་འགྲུལ་བ་དེ་གི་ཆ་ལ་ཡང་ད་ག་རི་གི་ལམ་ལག་པོ་མེད། དེ་ནི་སྣུམ་འགྲུལ་ཡང་ཅིག་ཐོབ་ལ་མི་ཐོབ་ལ། དེ་ནི་འོ་དུས་སུ་དེ་ནི་ད་ལི་ཨོ་སོང་ང་ཅང་ཨོ་ས་ཕ་ཡུལ་ཀ་མི་རོང་ནས་དེ་ནི་ས་མེ་སུ་རུ་ཁེད་བར་དུ་དེ་ནི་ཨོ་རྐང་ཐང་ལ་ཉིན་མཚན་མེར་རྐང་ཐང་ལ་འོང་བ་ཡིན་ན་དེ་སུ་རུ་ཁེད་ནས་དེ་ནི་ཨོ་དེ་ནི་ཞེ་ནས་ཨོ་དེ་ནི་ཨོ་ག་རི་ལ་ཞུགས་ཞུ་ཡིན་ན་ག་རི་ལ་མི་ཚེ་དང་ཤོག་ལ་ཞུ་ཁར་བུ་ལ་སྐྱུག་ཅེས་ཡིན་ན་སུན་ཏོ་ལ་ག་དེ་པ་བི་ཀོག་ཏུམ་ཕིན་དུ་དྲན་པ་བྱེད་ ང་ཤུལ་ལ་ཨའི་གི་གསུང་ལ་སྙན་པོའི་དལ་དེ་ཐུག་མི་བྱེད་ཅེས་ཅི་འདུག་སོ་འུ་རྣམ་པ་འོན། དགོང་མོ་ཙམ་ཅིག་གི་ཟུར་ཁྱེར་དལ་བའི་དྲན་པ་ལྕགས་དཀར་ཅིག་འོག་ལ་ཡིན་ཚོད་ཡིན་ཡ། དེ་ནི་ག་རི་ཨེན་ཀྱང་མང་པོ་བ་དང་འུ་དེ་ག་རི་བ་དང་དེ་རྡོར་དེ་ཨི་ཏྲ་གི་རྡོར་དེ་སྒོམ་ཆེན་ཕིལ་འགྲོ་བ་དང་ཨ་བ་འདྲ་བྱ་ཡིན་ཡ། ད་ག་རི་སུ་རྙོག་ཅན་དེ་ཨ་ཡོ་དེ་བེ་ལ་ཨ་ཡི་སུ་རྙོག་ས་མི་ནོ་ཨི་ག་རི་ནང་ལ་མི་འདུག་གསུངས་སུ་ཡིན་ཁོ་སུ་འུ་ག་ན་རྙོག་ཅན་སོ་འོ་ད་འདི་ཚིག་འདི་ང་ཨེན་ཀྱང་ཨིན་ཊེ་རེ་སི་ཊིང་ཅང་དྲན་གྱི་ན་ཨ་ཡི། སྤྱིར་བཏང་ད་ཨའི་གི་ལོ་རྒྱུས་རང་མང་པོ་དེ་ནམ་ཞིག་ཤུལ་ལ་ཡང་ཁྱེད་རྣམ་པ་འོན་ལ་ཡང་ཞུ་ཡ་ཡིན་ཏེ། ཡིན་ན་ཡང་ད་མཁན་པོ་ཐོན་ཚར་བའི་རྗེས་ལ་ད་འཆད་རྩོད་རྩོམ་གསུམ་གྱི་ཐོག་ནས་ཨེན་ཀྱང་ཅིག་ཁ་པ་ཅིག་མེད་རི། དེ་ན་ཨི་ཅོང་ལ་ཅིག་སྒོམ་ཆེན་ཆེན་མོ་གི་མི་དཀྱུས་མ་གི་ལོ་རྒྱུས་མ་ནན་དེ་སུ་ཨི་ཅོང་ཅ་ཅའི་རྣམ་ཐར་འོན་ལ་ཞིབ་འཇུག་མཛད་དགོས་ལ་ཨ་ནི་རང་གི་ཅིག་ཉམས་ཚོད་ཡང་ཤུགས་ཆེ་ལོ་ཅིག་དགོས་ནོ་ཨའི་ཨི་གི་ནང་གི་ངོ་ཐོག་ཅིག་སྒོམ་ཆེན་རིན་པོ་ཆེ་གི་རྣམ་ཐར་གྱི་ནང་གི་གསུང་བཤད་ངོ་ཐོག་དེ་ལ་ཤུགས་ཆེ་ལོ་ཅིག་འདུག་ཨ་ཡི། ད་སྤྱིར་བཏང་ད་རྣམ་ཐར་ཙམ་ཅིག་མ་ཡིན་པ་ལོ་རྒྱུས་ཙམ་མ་ཡིན་པ་ཅིག་གི་ད་ཐ་ནས་དེ་ནས་ཅིག་ཕ་མ་བུ་ཚ་ལ་དེ་ཡི་གེ་ཅིག་བསྐུར་ན་ཡང་ཡིན་གཅིག་མིན་གཅིག་ད་ཅིག་དག་ཆ་ལ་ལག་པོ་དགོན་དེ་ནས་ཡར་མར་ལ་སྒྲིག་བྱ་དེ་ནས། མང་པོ་ཅིག་ལ་བསམ་བློ་བཏང་དགོས་ནོ་དེ་དེ་གཅིག་མིན་གཅིག་ཤེས་དགོས་ནོ། དེ་ནི་ལྷག་པར་དུ་དེ་ནི་ད་ཅིག་རྣམ་ཐར་དང་ལོ་རྒྱུས་ཟེར་མཁན་དེ་འུ་ཅིག་འུ་ད་ལྟའི་ཁ་ནས་སྐད་ཆ་བཤད་བཤད་ཅོང་ལ་མ་ཡིན་པ་དེ་ནི་ཅིག་དོན་ངོ་མ་དེ་དེ་ནི་ཅིག་ཁུངས་ལུང་འོས་པ་དེ་ནི་ད་དེ་ལ་ཅིག་དེ་ནི་ཐོབ་ཐང་ཅི་འོ་རུམ་དེ་ནི་ཕྱིས་ལ་དེ་ནི་ཡང་ཅིག་ཞེ་ས་གི་བྲིས་ན་འདི་ཐང་ཅི་འོ་རུམ་དེ་ནི་ད་ཆུང་བ་ལ་ཡིན་ན་ཡང་ཅིག་ཡང་ཆུང་བ་གི་བྲིས་ཐང་དེ་ནི་འབྲིང་ལ་འབྲིང་གི་བྲིས་ཐང་དེ་དེའི་ནང་ནས་ཀྱང་དེ་ནི་ད་ཅིག་ད་ལྟ་སྒོམ་ཆེན་ལ་བསམ་བློ་བཏང་པ་ཡིན་ན་དེ་ནི་རིན་པོ་ཆེ་གི་དེ་ནི་སྐུ་ཚེ་གང་པོ་དེ་ནི་ཨ་ནི་མཚམས་དང་བསྙེན་སྒྲུབ་དེ་ནི་དེ་རང་ལ་དེ་ནི་ད་ལྟ་འོ་དེ་བྲིས་ཡ་དེ་ཧ་ཅང་གི་དེ་ཁག་པོ་འདུག་སྟེ། ཡིན་ན་ཡང་ད་ཅིག་གཙོ་བོ་དེ་དེ་ནི་སྐྱབས་རྗེ་བླ་མ་ཡབ་ཡུམ་རྣམ་པ་གཉིས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ཅིང་ད་གང་ལྟར་བཤད་གྲྭ་ལ་དེ་ནི་མར་འཛུགས་དེ་ནི་དེ་ལ་ཅིག་མི་ལོ་ད་ཅིག་17-18་རིང་ལ་དེ་ནི་མདོ་སྔགས་རིག་གནས་དང་བཅས་པ་ལ་དེ་ནི་སློབ་སྦྱོང་བྱ་ཡ་ནི་དེ་ནི་ད་གང་ལ་གང་འཚམ་ཅིག་ད་ཅིག་མཁས་པ་དེ་ནི་དགོས་ཡ་དེ་འདྲས་ཅིག་མ་བྱུང་པ་ཡིན་ན་ཡང་ང་རང་གི་ངོས་ནས་ཡིན་ན་ཡང་གང་ཐུབ་ཅིག་མར་ཅིག་བྲིས་པའི་དེ་ནི་བཟོ་འདྲ་བྱས་ནས་དེ་ནི་མཚམས་མཚམས་བྲིས་པའི་གི་སྐབས་དེ་བ་ཡིན་ན་ཨོ་མཚམས་མཚམས་སྒོམ་ཆེན་ཁོ་རང་གི་ཡང་ཅིག་ཐུགས་རྗེ་སྨོན་ལམ་ཅུང་བྱིན་རླབས་ཅུང་ཅིག་ལས་འབྲེལ་ཅིག་ཏན་ཏན་འོ་ས་འདུག་བསམ་མེད་ཨོ། ཅི་ཟེར་རྣམ་ཐར་མར་འབྲི་དུས་ཙམ་པ་ཨོ་གསུང་དུས་ཙམ་པ་ཡང་ཚིག་འགའ་ཤས་ཅིག་འབྲི་མ་ཐུབ་པ་ཡིན་ན་ཨོ་དེ་ཅིག་ཁྱེད་རྣམ་པ་གིས་མར་གསུང་ཡོང་དུས་ཙམ་པ་ལམ་སང་ལ་ཅིག་ཆོས་ཚིག་དང་ཁོང་གི་ཅིག་ཉམས་སྣང་འདྲ་པོ་ཅིག་ང་རང་ལ་ཅིག་པའི་ཚོར་བ་དེ་ཅིག་ ང་རང་ལ་ཅིག་ཕལ་ཆེར་ཕོག་ཡོང་རྒྱུ་འདྲ་བ་བྱས་ནས་ཚིག་དེ་ཚོ་ཡིན་ན་ཆོས་ཚིག་ཚོ་ཡིན་ན་རང་བཞིན་གྱིས་དེ་ནས་མར་ཐོན་ཡོང་འགྲོ། དེ་ནས་སྤྱིར་བཏང་ད་ལྟའི་ཨ་ཡི་འགྲེལ་བ་གི་གསུང་རྩོམ་སྒོམ་ཆེན་རིན་པོ་ཆེ་དང་ཨ་ཡི་སྐུ་མཇལ་འཕྲད་དེ་ཤུགས་ཆེན་མང་པོ་བྱུང་ང་མཛད་མཛད་འོ་གན། དེ་ནས་ཆོས་འབྲེལ་ལོན་དང་སྒོམ་ཆེན་རིན་པོ་ཆེ་སྐུ་བཞུགས་ཅི་བས་ལ་ཨ་ཡོན་གྱི་འོ་དེ་བང་གི་བར་གྱི་ཨ་ཡི་ཅི་གང་ཐུགས་དྲན་གསོ་ཡ་རེད་འོ་རེད་ཨ་ཡི། ད་འོ་དེ་སྔ་འོ་དེ་གི་དུས་ཚོད་འུ་ཡང་ལོ་ཡང་ད་ཅིག་ཆུང་ཆུང་ད་ལོ་ཚིགས་འོ་རང་འོ་ཡ་ཡིན་ན་འུ་ད་དཔེར་ན་བླ་མ་མཇལ་ལ་སྒོམ་ཆེན་རིན་པོ་ཆེ་དག་ཏུ་མང་པོ་བཞག་གན། ཡང་དག་པ་ཡང་ཁ་རུ་ཡང་དབང་ལུང་བྱིན་རླབས་ལ་མང་པོ་བྱུང་ན་ལྷག་པར་དུ་འུ་ཨ་ཡི་ཆོས་འཕེལ་ལ་སོགས་པ་ཡང་ན་ད་སྒོམ་ཆེན་རིན་པོ་ཆེ་ལ་ཨེ་ཡང་དད་པ་ཆེན་མོ་བྱ་བྱ་མི་དེ་ཨ་ཡོན་ཡང་ཅིག་སྒོམ་ཆེན་རིན་པོ་ཆེ་གི་སྐོར་ལ་ཨ་ཡོན་གྱི་ལ་གསུང་ལང་མཛད་མཛད་རེད་ཅིག་སྒོམ་ཆེན་རིན་པོ་ཆེ་དང་ཨ་ཡི་ཉེ་བོ་སྤྱིར་བཏང་སྒོམ་ཆེན་རིན་པོ་སྐུ་བཞུགས་ཅིག་ཨ་ཡི་སྐུ་ན་ཙི་བུ་འོ་ན་ཡང་འུ་ཡང་ཅིག་ཅིག་བླ་མ་དང་མཇལ་བྱ་གི་འབྲེལ་བ་ཅིག་མིན་ནས་དད་པ་བྱ་བ་དེ་བ་གི་སྐོར་ཅིག་གང་ལོ་རེད། ཨོ་ད་ལྟ་སོང་དང་ང་ཅིག་དྲན་སོང་ཟེར་ན་ད་འོ་དུས་བས་ལ་འོ་ཁང་པ་ན་དག་ན་ད་ཅིག་ལོའང་ཆུང་སེ་ཡིན་ན་ཧ་ལམ་ལོ་8་པ་7་པ་དེ་བ་ཡིན་ནམ་ད་གང་ལྟར་འོ་9་པ་10་པ་བར་ལ་ཡིན་ནམ་ད་མི་དྲན་ན་དེ་ནས་དག་པ་ཡས་མི་བླ་མ་དེ་ནས་ཁང་པའི་གོང་དུ་བཞུགས་མཁན་དེ་ནས་ཁ་བའི་མི་སྒོམ་ཆེན་གྱི་ད་ད་ལྟའི་བཞུགས་ས་མཚམས་ཁང་ཅན་རྩི་བུ་དེ་སྨན་བྲིས་ཀྱི་གོང་ནོག་མཁན་དེ་ནས་འོ་དེ་རུ་བཞུགས་བྱོས་བས་ལ་ལ་ད་ངས་འོ་དུས་བས་ད་ངའི་རོགས་དེ་སུ་ནམ་ངས་ད་མི་གསུམ་མི་བཞི་ཅིག་ངས་རྩི་བུ་འོ་མཁན་བུ་ཚུ་ཟ་ཁུར་ཅིན་ཚུ་ཟ་ཁུར་ཅིན་ནས་ཤིང་ཨེ་མེན་ལ་དེ་ནས་ཕུལ་མྱོང་། དེ་ནས་ཨེ་མེན་ཁོང་རྣམ་པ་ལ་ད་གང་ལྟར་ཅིག་གི་མཚམས་པ་ལ་དེ་ནས་མི་དད་པ་བྱས་འོ་མ་ཅིག་དགྲ་བཅོམ་ལ་ཅིག་མང་པོ་ཕུལ་གྱིན་ད་དགྲ་ཡི་ཐུག་པ་བཅོམ་ལ་ཨ་ནི་དེ་འོ་དེ་ཚོགས་ཕུལ་བཅོམ་ཁོང་རྣམ་པ་ཚོགས་བཏང་སྟེ་འོ་དེ་ཅུང་ཟ་མྱོང་ཨོ། ཨོ་དཔེ་མི་སྲིད་སྐལ་བ་བཟང་པོ་བྱུང་ནོག་དེ་འོ་དེ་དེ་ད་རྩི་བུའི་སྐབས་སུ་ཡིན། དེ་ནས་ཤུལ་ལ་ཤུལ་ལ་ཡང་ད་སྤྱིར་བཏང་ཨེ་མེན་སྒོམ་ཆེན་ཨ་རྒྱ་དག་ཏུ་ད་ཅིག་ངའི་ཁང་པ་དང་ཕ་རའི་རོགས་པོ་ནི་ཁོང་ཁང་པ་དེ་ཡིན་ན་ངའི་ཁྱིམ་མཚེས་ཡིན་ན་ཟེར་ནས་ཨེ་མེན་འོ་དེ་རུ་མང་པོ་ད་ཕེབས་མྱོང་། དེ་ནས་འུ་མཇལ་དེ་མྱོང་དེ་ཡིན་ན་ཡང་ད་འོ་དེ་བས་འོ་རང་ཡང་ཅིག་བློ་མ་སྨིན་པ་དང་དེ་ནས་ཅིག་བསམ་བློ་མ་སྨིན་པ་དང་ད་ཅིག་ཨེ་མེན་བྱོན་བྱོན་ཟེར་ཨེ་མེན་བྱོན་ནོ་ཨེ་བསམ་བསམ་མ་ན་དེ་འདྲའི་ད་ཅིག་འུ་ལ་ཅིག་ཨེ་མེན་ཟེར་རྩ་ཆེན་པོ་ཡིན་པའི་གི་འོ་ད་འུ་ལ་ཅིག་རྒྱུ་མཚན་དེ་ན་ན་འུ་ལ་ཚོར་བ་དེ་མ་བྱུང་། འདི་ཞུ་དེ་ལ་དེ་ནས་ཡང་ད་མ་གྲྭ་པ་ལ་འོང་ཅིག་ནི་དེ་ནས་གུང་སེང་རྗེས་ལ་ཆུ་ཊི་གཅིག་ལ་འུ་ཕིན་ཅིག་ནས་དེ་ནས་ཨེ་མེན་ལོག་ཏུ་མཇལ་ཕིན། མ་ཟད་དེ་ནས་འོ་དེ་བས་ལ་དགོན་པ་གོང་མ་ན་ཡི་བཞུགས་ནས་འོ་དེར་མཇལ་མཇལ་དེ་ནས་ངས་ད་མ་ལོག་འགྲོ་ཡིན། ཨེ་མེན་ངེད་ལ་དེའི་ཆེད་ལོ་ད་ལམ་ལ་བར་ཆད་མེད་རེད་ཆོས་ལ་བར་ཆད་མེད་རེད་ཅིག་ཨེ་མེན་དེ་ནས་ཐུགས་སྨོན་གསུང་ཆོས་ཅིག་གནང་རོགས་ཟེར་ཨེ་མེན་ལ་ཞུ་ཡིན་ནི། ཨེ་མེན་གསུང་ད་ཁྱེད་ཆོས་ཅིག་གན་མ་ལ་སྒྲོན་ཁྱེད་ཟིན་བླ་མ་དྲག་ད་དེ་ནས་དགོས་ཡ་མིན། ཨེ་མེན་དེ་འདྲའི་གསུང་མྱོང་ཧོ། ང་སྤྱིར་བཏང་ཨེ་མེན་ལ། དེ་གནང་ང་མ་མཛད། དེ་ནས་དེ་གསུང་ཆོས་དེ་མ་གསུང་། ཁྱེད་ལོག་དེ་དགོས་ཡ་མིན། ཁྱེད་ཆོས་ཀྱི་སྒྲོན་ཁྱེད་ཆོས་ལོག་གན་ཅི་ང་སྐྱོན་ཆ་མིན། དེ་འདྲའི་གསུང་སོང་དེ་ནས། ཨོ་དེ་ད་ལྟའི་ཨའི་གི་གསུང་ལང་དེ་གསུང་ད་ང་ཡང་གཅིག་ཅིག་དྲན་སོང་། འུ་རྣམ་པ་གུང་སེང་ཤག་ཤག་གི་གསུང་ལང་འོན་ཡང་གུང་སེང་ཤག་ཤག་ལ་ཡང་ཧ་ལམ་ཟུར་ཁྱེད་དྲུག་དེ་ག་རེ་ལ་ཆ་ཡ་འོ་དེ་ནས་ཡང་འུ་དའི་ལེགས་ནས་ཡ་ལ་ཞབས་ཐང་ཤག་ཤག་ཐུགས་དྲན་འདོད་ཨའི་བླ་མ་བཟང་པོ་ཨའོ་བླ་མ་བཟང་པོ་བྱས། དེ་ག་ན་ཞིག་ཡང་དེབ་ཅིག་མ་བྱུང་རྗེས་ནི་མཛུབ་ལང་དང་རྣམ་གྲོལ་མ་ཐོབ་རྗེས་ནི་ས་ཀོལ་ཌི་རུ་དེབ་ཅིག་འོ་དེ་ཡང་ཐུགས་དྲན་འདོད། ཨོ་ད་དེ་དང་པོ་དེ་ནི་ཡ་ལ་ཤག་ཤག་སྔར་ཨེན་ཀྱང་ཁག་པོ་ཡིན། དང་ཇག་ཅོང་ཡིན་པས་ད་ཅིག་གི་ཀཏ་མན་ཌུ་ནས་ཕྱུག་པོ་དེ་བ་ཌའི་རེག་རྣམ་གྲོལ་ཊི་ཀེ་ཊི་ཆ་ཆ་འདུག་ཉི་མ་གཅིག་ལ་ཧ་ལམ་ཁང་པར་དེལ་གྱི་ནུ་ཅི་འདུག་ཟེར་ཅིག་ཝེ་མེར་ཕ་ཅིག་གི་བལ་པོ་ནས་ཤོག་ལ་ཕུར་ཅིག་ནི་ནེ་པཱལ་གོན་ཅིག་ནེ་པཱལ་གོན་ནས་དེ་རུ་ཏལ་ཆ་རུ་བསྐྱལ། འོ་དེ་ནས་ག་རི་ལ་ཞུགས་ཅིང་ཚེལ་དུ་ཉིན་མོ་ཆུ་3་པ་ཙམ་དེལ་དེལ་ཡ་ནི་ཁང་པ་རྫ་ར་ལ་མི་འགྲོ་ཟེར་ན་ང་ངོ་ཚ་ཚ་ནས་བལ་པོ་ནས་ཁང་པ་རྫ་ར་སུ་འགྲོ། འོ་ད་དང་ཇག་གི་སྐལ་བ་བཟང་པོ་བྱུང་། འོ་དེ་བལ་དུ་འུ་ཡར་དེ་མ་ད་ཧ་ལམ་ཞག་མ་15་10་15་འགོར་ཅིག་གི་འོ་ཅུང་ཅིག་འོ་ཡ་ལ་སོ་ཨ་དེ་ནས། ད་སྔར་ཨའི་གི་སྒོམ་ཆེན་རིན་པོ་ཆེ་ཐུགས་དྲན་ན་ནན་མི་སོ་ཡ་གི་བེ་ལ་གི་ཤིང་བསྐྱལ་བསྐྱལ་གྱི་དུས་ཚོད་དང་ཁྱིམ་མཚེས་ལོག་བྱོན་གྱི་ནི་འོ་བླ་མ་ཆེན་མོ་ཅིག་བྱོན་ནོག་གི་འོ་དེ་གི་ཐུགས་བསམ་དང་། དང་ཇག་ད་རིན་པོ་ཆེ་གི་སྒོ་ནས་བཞུགས་ཐུག་ཨའི་གི་ད་ཅིག་ཨི་ལ་ཉམས་ཞིབ་མཛད་ཀྱི་ནི་ད་ཕྱག་དེབ་ཅིག་བཏོན་ནུ་ནུ་འོ་དེ་བར་གྱི་དང་ཇག་བསམ་བློ་བཏང་ན་ཨི་གི་ངོ་ཐོག་དེ་སྒོམ་ཆེན་ཟེར་མཁན་དེ། ད་ཞེ་ས་མ་ཞུས་ན་ནུས་པ་ཆེ་ལོ་ཅིག་དང་བླ་མ་རྩ་ཆེ་ལོ་ཅིག་ཡིན་ནོ་ཟེར་ཞུ་ཡ་ཡིན། ཨོ་ས་གནམ་གྱི་ཁྱད་པར། ད་བོ་ཨེ་མེན་སྒོམ་ཆེན་རིན་པོ་ཆེ་གི་རྣམ་ཐར་གྱི་སྐོར་ཡ་ཅིག་རྩོམ་སྒྲིག་བྱེད་ཡ་ལ་དེ་ནི་ཨོ་སོང་ཡ་མ་མང་པོ་དེ་ནི་འོ་བརྒྱལ་མཛད་བྱས་ནས་ཨོ་དེ་དེ་ནི་ང་རང་ད་དེབ་དེ་ནས་མ་འགྲུབ་ཀྱི་བར་དུ་དེ་ནས་ཡ་ཅིག་ཀམ་པུ་ཊར་ལ་ཊའིབ་བྱེད་ཡ་ཡིན་ན་འདྲ། དེ་ནས་ད་ག་ནང་བཞིན་ཨོ་ཝིན་གྱི་མེ་སེ་ཇི་ཚུ་ལ་བསྐུར་བསྐུར་ར། དེ་ནས་འབྲི་འབྲི་བསྐུར་བསྐུར་ར། ཨོ་ད་དེ་འདྲའི་མ་བྱས་འདི་བླ་མ་ཟེར་དེ་བསམ་གྱིས་མི་ཁྱབ་པ། ད་དེང་སང་ཅིག་དེ་ལྟ་བུ་གི་བླ་མ་དེ་ཧ་ལམ་དཀོན་པོ་ཡིན་ནམ་བསམ་འདུག་སྤྱིར་བཏང་ད་ཅིག་བླ་མ་དེ་ད་སུ་དང་སུ་ཡིན་ནའང་ད་ཁོ་རྩ་ཆེན་པོ་ཡིན། དེ་དེ་ཡིན་ན་ད་ང་རང་ད་དེ་ཨ་མི་སྒོམ་ཆེན་གྱི་ད་ཅིག་རྣམ་ཐར་དེ་ཅིག་ཡ་མ་རྩོམ་སྒྲིག་ཅོང་ལ་ཡ་མ་ བྱས་པའི་གི་དེ་ནི་ད་དུས་ཚོད་ཀྱི་དེ་ནི་ད་བར་དུ་དེ་བར་དུ་ཅིག་མ་ཅིག་གི་བསམ་བློ་ཅིག་བཏང་དུས་ད། ཡིད་བཞིན་གྱི་ནོར་བུ་ནང་བཞིན་དེ་ནི་ལྷག་པར་དུ་ཀརྨ་རོང་ལ་ཡིད་བཞིན་གྱི་ནོར་བུ་དེ་ནི་བླ་མ་ཟེར་ན་ད་དངོས་གནས་སྦས་པའི་རྣལ་འབྱོར་རང་རེད་དོ། སྦས་པའི་རྣལ་འབྱོར་དེ་ཁོ་ཕྱི་ལ་ཅིག་ཁྱབ་བསྒྲགས་མ་བྱུང་། ཁོ་སློབ་མ་མང་པོ་མ་བྱུང་། རྒྱུ་དཔལ་འབྱོར་འབུལ་བ་མ་བྱུང་བ་ཡིན་ན་ཡང་དོན་དངོས་གནས་ཆོས་དང་མཐུན་པའི་གི་དེ་ནི་ལགས་སོ་ལགས་སོ། ལྟོ་སྒོམ་གདེང་དང་ལྡན་པའི་གི་དངོས་གནས་བླ་མ་ཟེར་རྣལ་འབྱོར་པ་ཟེར་དེ་ཨེ་མི་སྒོམ་ཆེན་ལགས་སོ་ཡང་ནོ་བསམ་བསམ་ཅིག་འདུག་ཅི་ཡིན་ཟེར་ཆུ་རྣམ་ཐར་ནང་ལ་ད་ཅིག་ཁྱེད་རང་རྣམ་པ་གཟིགས་པ་ཡིན་ན་ཡང་ད་འདིའི་ནང་ལ་ཅིག་འོ་དེ་དག་ང་ལ་མང་པོ་གསུངས་སོང་ཚེ་བསྟོད་དེ་མང་པོ་བསྟོད་སོང་སྟེ་ཡིན་ན་ཡང་ད་རྣམ་ཐར་མ་གཟིགས་ཅིང་ཀློག་ཅིང་ནི་མཁས་པ་རྣམ་པ་གིས་ད་ཅིག་གི་ཁོ་མགུ་ཡ་བྱུང་ལ་དང་ཡི་རང་ཡ་དེ་ཅང་མི་འདུག་སྟེ་དེ་ཡིན་ན་ཡང་ད་འདིའི་རྣམ་ཐར་དེ་མ་ཁྱེད་རང་རྣམ་པ་ཅིག་གིས་གཟིགས་པ་ཡིན་ན་ཡང་ཚར་གཅིག་སྒྲོག་པ་ཡིན་ན་ཡང་དངོས་གནས་དྲང་གནས་ཨེ་མི་སྒོམ་ཆེན་ཟེར་ཡ་དེ་དུར་ཁྲོད་རི་ཁྲོད་གངས་ཁྲོད། དེ་ནི་དེ་འདྲའི་ཁོ་རང་ཅིག་ཕུན་སུམ་ཚོགས་པའི་གནས་འགྲིམས་ནས་དེ་ནི་དྲན་ཡ་ཁོ་རང་ཆོས་གཅིག་མ་གཏོགས་མེད་བསྡད་མཁན། སྒོམ་ཡ་ལ་དེ་ནི་ལྷ་གཅིག་མ་གཏོགས་མེད་བསྡད་མཁན། དེ་འདྲའི་གི་ཅིག་བླ་མ་བསམ་གྱིས་མི་ཁྱབ་པའོ་ཡང་ནོ་བསམ་ང་རང་ལ་ད་ཅིག་རིན་ཐང་ཆེན་པོ། ད་དེ་འདྲ་པོ་དེ་དེང་སང་དཀོན་པོ་ཁག་པོ་ཡིན་འགྲོ། ཁ་ནས་བཤད་མཁན་དེ་མང་པོ་འདུག་སྟེ་ཁོ་སློབ་མ་སྐྱོང་མཁན་དེ་མང་པོ་འདུག་སྦྱིན་བདག་མང་པོ་འདུག་རྒྱུ་དཔལ་འབྱོར་མང་པོ་འདུག་སྟེ་ཡིན་ན་ཡང་ནི་ཅིག་མི་ལ་རས་པ་ནང་བཞིན་ཕལ་ཆེར་ཁོང་དེ་འདྲ་མེད་འགྲོ་བསམ་བསམ་ཅིག་འདུག་ཁོང་འདྲ་བོ་དེ་འདྲ་ཡ་ཅིག་མཚམས་བསྙེན་སྒྲུབ་མཛད་སྟངས་དང་། ལགས་སོ་ལགས་སོ། དེ་ནས་སྤྱིར་བཏང་ཡང་ཞུ་ཡ་ཅིག་ལ་དབུས་གཡང་ཆགས་ཀརྨ་རོང་གི་ས་ཡ་ལ་བླ་མ་སྐྱེས་ཆེན་དམ་པ་རབ་དང་རིམ་པ་མང་པོ་བྱུང་བྱུང་འོ་དེ་ང་མཁར་སྒོམ་ཆེན་གྱི་སྐོར་ལ་དེ་ཅི་ཞུ་ཡ་ཟེར་བྱུང་ལ། དབུས་གཡང་ཆགས་ཀརྨ་རོང་གི་ས་ཡ་འོད་ལྗོངས་ལ་ཅིག་ལ་སྐྱེས་ཡིན་ནི་ཆོས་སྒྲུབ་ཅིག་ནི་བླ་མ་བཟང་པོ་ཨ་ནི་དེ། ད་གཏེར་ཆེན་ནང་ན་ཡང་རེ་ཅིག་གཏེར་ཆེན་ཡང་ཞུས་ནོ། ཨ་ནི་གསེར་རྟ་རིན་པོ་ཆེ་ལ་སོགས་པ་ཤུགས་ཆེན་བསྟེན་གྱིས་ནི་ཨ་ནི་རྣམ་ཐར་དེ་ནང་གཟིགས་བྱ་བྱུང་བས་ལས་ཨ་ནི་ཧ་ལམ་ཀརྨ་ལུང་ལ་ཨ་ནི་གསེར་རྟ་རིན་པོ་ཆེ་གཉིས་པ་ཅིག་བྱུང་ནོ་ཟེར་ན་བསྟོད་སྒྲ་རྒྱ་བ་ནི་ཡང་བྱུང་བྱུང་བ་ག་ད་རང་གི་བླ་མ་ལ་རང་སོ་བསྟོད་ན་ཡང་ན་ལེགས་པོ་དེ་མི་མཐོང་འདུག་དེ་ཡིན་ན་ཡང་ཡིན་པ་ལ་ཡིན་པ་ལྟར་དུ་དེ་ནི་གསུང་བྱ་དེ་ལ་ཅང་འཇིགས་བྱ་དང་ཨང་བྱ་མི་ནོག་ཟེར་ནི་ཞུ་ཡས་སྙིང་ཁོ་རང་བློ་མཐོན་པོ་གི་ཐོག་ནས་ཨ་ནི་ཞུ་ནུས་ཡ་བ་ཟེར་ནི་ཞུ་ཡས། ད་སྒོམ་ཆེན་རིན་པོ་ཆེ་དང་ཅོང་ལ་དབུས་གཡང་ཆགས་ཀརྨ་རོང་གི་ས་ཡ་ལ་ཡང་ཡང་བླ་མ་མང་པོ་བྱོན་བྱོན་རོ་འགྲོ། འོ་དེ་བ་གི་རྣམ་ཐར་གྱི་སྐོར་ལ་ཨ་ཡི་ཞིབ་འཇུག་རེ་མཛད་པ་ཅི་ཨེ་ཡང་མ་འོངས་པ་ན་མཛད་བྱ་གི་ཐུགས་འདོད་ཅུང་ཆེ་བ་ཅི་འདུག་ཚེ་ཨ་ཡོན་ཅོང་ལ་མཁས་པ་ཆེན་མོ་འོན་ཏེ་བ་དེ་མཚན་མོ་གཟིམ་ན་ཡང་འུ་རྒྱག་པ་ལ་གྱོང་ཆེན་མོ་ཡིན་ཟེར་ནི་ཞུ་ཡས། འོ་ཡ་ལྷོད་ཡངས་བཞུགས་ཅང་གྱོང་ཆེན་མོ་ཡིན་ཟེར་ནི་ཞུ་ཡས། ཡིན་ན་ཡང་ཡང་ཨ་ཡོན་གྱི་ཡང་སྐུ་དང་རང་རང་ས་གི་འཕྲོད་བསྟེན་ལ་གཟིགས་ཅི་ནི་ཞུ་དགོས། དེ་མ་ནི་ངས་ཅུང་ཅ་ཅ་ལ་ཡིན་པས་ཨ་ཡོན་གཟིམ་བཞུགས་ཅ་ཡང་གྱོང་ཆེན་མོ་ཅུང་བཤད་ནི་ཨེ་ཅི་འདུག་ཟེར་ཅོང་ལ། མི་ཤེས་མི་དེ། ཤིབ་མེད་མཁན་གྱི་མི་དེ་ཉིན་གང་པོ་ལྟོགས་པོ་ཅིག་འགུལ་བྱ་ལ་འགོར་མཁན་ནི་དེ་ཤིབ་བྱ་བྱའི་མི་དེ་ཁོ་ལམ་སང་དུ་ལྟོགས་པོ་འགུལ་བྱ་མ་ཚད་ལྟོགས་པོ་ཁོ་རང་ཆོལ་བག་དག་གི་བཏང་ནོ་ནས་འོ་དེ་བ་སོ་ཨ་ཡོན་གྱི་དུས་ཚོད་དེ་ཨེ་འགྱངས་སེར་བྱུང་ཡིན། ད་ཡང་ནི་ཡང་ཨ་ཡོན་གྱི་འོ་དེ་བ་གི་སྐོར་ལ་ཐུགས་བསམ་རེ་བྱུ་བ་ར། ད་སྤྱིར་བཏང་ད་ན་ནིང་གཞེས་ནིང་ད་ལོ་གཉིས་གསུམ་དང་ལ་དེ་ནས་ད་བསམ་ཡས་ན་བཞུགས་མཁན་ད་མང་ཆེ་མཁན་སློབ་རྣམ་པ། དེ་ནས་ད་ལ་འདུག་ཅིག་འོས་སྐོར་ལ་གྲོས་བྱུང་སོང་། ད་ནི་ཞིག་གི་དེ་ནས་མཁན་པོ་སི་ཏི་ས་གར་ཁོང་ཡང་ད་ཅིག་བོད་ཀརྨ་རོང་གི་དེ་ནས་ཅིག་ལོ་རྒྱུས་བྱུང་ལ་རྣམ་ཐར་བྱུང་ལ་ད་ནི་ཞིག་གི་ཅིག་རིག་གཞུང་གི་ད་གླུ་བྱུང་ལ་དེ་ཚོ་ཅིག་ཡིག་ཐོག་ལ་བཀོད་བྱ་ཁོང་ཡང་ཅིག་ཐུགས་བསམ་རྒྱ་ཆེན་པོ་འདུག་དེ་ནས་འུ་འོས་ཅུང་གསུང་ལང་ཡང་བྱུང་སོང་། དེ་ཡིན་ན་ཡང་ད་ད་ལྟ་བར་དུ་འུ་དམིགས་བསལ་གྱི་ད་ཅིག་ཀརྨ་རོང་ལ་བླ་མ་རྩ་ཆེན་པོ་དེ་ནས་ད་མང་པོ་ཅིག་ཕེབས་ནུག་དེ་ཡིན་ན་ཡང་ད་དེ་སམ་ང་འུ་ཞུ་ཞུ་བྱུང་ལ་དེ་སྔར་ནས་འུ་ཅིག་བོད་ཡིག་ཤེས་ནང་ད་ཅིག་ཤེས་ད་ཉོ་མི་ཡང་བྱུང་ལ་དེ་ནས་འུ་དེ་རྣམ་པ་རྒྱག་པོ་ཡང་དེ་གཙོ་བོ་ཁོ་རང་ཅིག་འོ་ཅིག་ཉམས་ལེན་ཅོང་ལ་ཅིག་མཚམས་ཅོང་ལ་བཞུགས་ཡག་གི་དེ་ཐུགས་བསམ་མ་གཏོགས་ད་ཅིག་ལོ་རྒྱུས་འོས་ཅོང་ལ་ཡིག་ཐོག་ལ་འབྲི་དགོས་འདུག་ད་རྣམ་ཐར་ཡིན་ན་ཡིག་ཐོག་ལ་བཀོད་དགོས་ཐུགས་ལ་ཁོ་རང་མེད་མཁན་དེ་ནི་ད་མོ་ཡིག་ལ་ཆ་བཞག་པ་ཡིན་ན་ཨ་ཅང་འུ་ད་རུང་ཤུ་ལ་ཀ་དེ་ནི་ཤེས་ནས་ཅིག་འུ་མོ་ཡིག་བསླབ་བྱ་དེ་ད་ལྟ་རེད་ན་དེ་ནི་མོ་ཡིག་ཤེས་ན་ཡང་དེ་ནི་ཤུ་ལ་ཡང་ད་འོས་ཅོང་ལ་དོ་སྣང་སྤྲད་མཁན་ཅོང་ལ་ཡོད་རིན་ཐང་ད་འདུག་བསམ་པ་བྱས་ནས་དེ་ནི་དམིགས་བསལ་མ་བྱུང་། དེ་ནི་ང་རང་ཡང་ད་ཅིག་བའི་བླ་མ་མང་པོ་གི་རྣམ་ཐར་དེ་མཇལ་ཅིག་མ་བྱུང་། དེ་ནས་ད་ལྟའི་བྱང་སེམས་སྦྱིན་པ་མཐར་ཕྱིན་གྱི་རྣམ་མགུར་ར་བ་རུ་བའི་མཇལ་བྱ་བྱུང་སོང་། དེ་ནས་ད་དེ་ལ་བལྟས་པའི་དེ་ནས་ཀར་དི་དེ་ནས་ཨོ་བླ་ཆུང་རིན་པོ་ཆེ་ད་སྦས་པའི་རྣལ་འབྱོར་དེ་ནས་ད་སྔགས་འཆང་ཁོང་གི་དེ་ནས་ད་རྣམ་ཐར་ཟེར་ན་ཡང་ད་ཅིག་རང་རྣམ་འདྲ་བོ་ཅིག་དེ་ཡང་དེ་ནས་མཇལ། དེ་ནས་ཆུ་སོ་ཨོ་བའི་ད་ལི་ད་ར་ཡི་གྲུབ་ཐོབ་ འགྲོ་མགོན་བསྟན་འཛིན་ འགྲོ་མགོན་བསྟན་འཛིན་དར་རྒྱས་ཀྱི་ དེ་ནས་རྣམ་ཐར་ཅིག་རྣམ་མགུར་ལྗོངས་ལ་ཁོང་རྣམ་པ་ཚོ་དེབ་ལ་དེ་ནས་མར་བཏོན་པ་དེ་མཇལ། དེ་ནས་དེའི་ནང་ནས་ང་རང་ད་སྣང་ཆུང་འབྲེལ་བ་ག་འདི་དེ་ནས་ཀིརྟི་ད་བླ་ཆུང་རིན་པོ་ཆེ་གི་དེ་ནས་རང་རྣམ་ད་དང་པོ་དེ་རང་རྣམ་གནང་གནང་ཡོད་བསམ་འདུག་རིན་པོ་ཆེ་ཁོ་རང་རང་དེ་ནས་ད་ཅིག་བལ་ཡུལ་ནས་མར་ཏའི་པིན་ལ་ཨ་ནི་མར་ཕེབས་བྱས་པའི་ལ་དེ་ནས་དོལ་པོ་བླ་མ་དང་ཉི་མ་བླ་མ་དང་ཤཱཀྱ་བླ་མ་ཁོང་རྣམ་པ་གི་དེ་ནས་ད་རིན་པོ་ཆེ་ཡིན་པ་ལ་དེའི་གི་ད་ཅིག་རྣམ་ཐར་ལྗོངས་ལ་ཅིག་ངོ་སྤྲོད་ཟེར་ན་དེ་འདྲ་ཅིག་འགོ་འདུག་ཟེར། དེ་ནས་ཨོ་ཀླུ་ཡོང་རིན་པོ་ཆེ་ཁོ་རང་གི་ད་ཕྱག་བྲིས་ཅིག་དེ་འདྲའི་ད་བྲིས་མཛད་ནོ། དེ་ནས་འོ་དེ་དེ་ནས་ཕྱིས་སུ་དེ་ནས་ང་བྱས་དེ་ནས་འོ་ཡ་དེ་ད་མཁན་པོ་རབ་རྒྱས་ཨང་འོ་མཁན་པོ་ཨ་ཞང་ཨོ་རྒྱན་རྡོ་རྗེ་དེ་ནས་ད་དེ་ངེད་རྣམ་པ་དེ་ནས་ཡར་མར་ད་ཅིག་ཉི་མ་ཅིག་ཕན་ཐོགས་ས་འདུག་བསམ་བྱས་དེ་ནས་ཨོ་རིན་པོ་ཆེ་ཁོ་རང་གི་འོ་དེ་ཕྱག་བྲིས་དེ་ རིན་པོ་ཆེ་ཞལ་བཞུགས་ཅིག་ ཞལ་བཞུགས་ཅིག་བས་ལ་དེ་ནས་ཨོ་ཡ་དེ་ཕྱག་བྲིས་དེ་དེ་ནས་ཚུར་ལ་ཁྱོང་བྱས་ནས་དེ་ནས་འོ་དེ་བས་ལ་ནི་ཅིག་གི་ད་ལོ་མང་པོ་གི་དང་ལ་ཡིན་ན་ནོ་དེ་ནས་བལ་ཡུལ་ལ་ཆ་བཞག་ན་ཀམ་པུ་ཊར་རང་ཉོ་མིན། དེའི་ནང་ནས་བོད་ཡིག་དེ་ནས་ཊའིབ་བྱེད་མཁན་དེ་ཉོ་མིན། ད་ལོ་ཧ་ལམ་20། ཧ་ལམ་འགྲོ་ཡོད་འགྲོ། 20། ཧ་ལམ་འགྲོ་ཡོད་འགྲོ། རིན་པོ་ཆེ་སྐུ་གཤེགས་ན་ཡང་ལོ་18་19་འགྲོ་ཡོད། ཨ་ནི་འོ་དེ་བོད་པའི་བུ་མོ་ཅིག་སུ་དེ་ཊའིབ་བྱ་འོ་དེ་བས་ལ་འོ་ཅིག་ཁོའི་ཊའིབ་ཡིག་ཕྲེང་རེ་རེ་ལ་དངུལ་ཁྱེར་ཆ་ཅིག་འདུག་འོ་དེ་བས་ལ་ཡང་དངུལ་ག་ན། ལགས་སོ་ལགས་སོ། དེ་ནས་འོ་དེ་རྣམ་ཐར་དེ་དེ་ནས་ད་རྒྱུ་ཆ་དག་པོའང་མ་བྱུང་། འོ་དེ་བས་ལ་ད་ཉེ་རང་ཡང་དེ་ནང་ཆུང་ད་ཅིག་བསླབ་པ་ཡང་མཐར་མ་སོན་པ་དེ་འཛིན་གྲྭ་མ་སོན་ཡིན་ན་སློབ་ཕྲུག་སྐབས་ཡིན་ན་ཡང་གང་ལ་གང་འཚམ་ཅིག་ད་མང་ཆེ་འོ་ཀྱི་རང་གི་ཕྱག་བྲིས་གཞིར་བོར་ཕྱིན་ཏེ་འོ་དེ་ནང་ཆུང་བའི་ད་དཔེ་ཆ་གཞུང་གི་འགྲོ་སྟངས་ཅུང་ལ་ཅིག་ས་བཅད་ས་བཅད་ཚན་པ་ཚན་པ་བགོ་བཤའ་བརྒྱབ་བྱས་ནས་དེ་འདྲའི་བྱས་ནས་དེ་ནས་ཨོ་དེ་ནས་དེབ་དེ་ནས་དཔེ་ཅི་ཟེར་དྲག་པོ་ལ་དེ་ནས་ཉོ་མིན་མ་རྒྱུ་ཆ་ཡང་ད་དང་དེང་སང་དབྱེ་བ་ཅུང་ལ་ནི་ཞེ་དྲག་སྟོན་ཆོག་མ་བྱུང་། ཨོ་དེ་དེབ་ཅིག་དེ་ནས་ཡར་བཏོན་བྱས་ནས་དེ་ཡང་ད་ཁོང་རྣམ་པའང་དེ་ནས་ཕྱག་རོགས་དེ་ན་ནིང་ཧར་ཐག་པ་གནང་གནང་ཡིན་ན་ཡིན་ན་ཡང་དེའི་ནང་ལ་ང་རང་ཅིག་ཤུགས་ཆེ་ཅུང་ལ་ཅིག་གྱིར་ཁོང་ཅུང་བྱ་ནས་དེ་དུ་ཕྱག་དེབ་དེ་གཉིས་མ་མེད་ང་དེ་སམ་ཨོ་ལང་ཞིག་ཞུ་ཡིན་ཨེ། གཅིག་དེ་དེ་རིན་པོ་ཆེ་ཁོང་རང་ལ་ཡ་གཅིག་ཕུལ། ལགས་སོ་ལགས་སོ། དེ་ནས་གཅིག་དེ་དེ་ནས་ད་དབུས་ཐོག་ཟེར་ན་ད་གཙོ་བོ་ང་ཙལ་པོ། ལགས་སོ་ལགས་སོ་ལགས་སོ། འོ་དེ་རྣམ་ཐར་ཡར་མ་ཆུ་རིན་པོ་ཆེ་ལ་ཨ་ཡོན་ཕུལ་བྱས་པའི་ལ་རིན་པོ་ཆེ་ཐུགས་མཉེས་ལོ་གཅིག་མཛད་སོང་། ཅི་འདུག་ཟེར་ཅང་རིན་པོ་ཆེ་རང་གི་རྣམ་ཐར་བ་ཡ་དབུའི་ཤོག་གུ་ལ་དཀར་པོ་ལ་ཡི་གེ་ནག་པོ་བྲིས་བྲིས་ཏེ་དེབ་ཀྱི་གཟུགས་སུ་བྱོན་གྱིན་ཡ་ཨ་ཡོན་སུ་ཀོམ་པུ་ཊར་གྱི་ཡིག་གཟུགས་དེ་འོ་དེ་བས་ལ་ཀོམ་པུ་ཊར་ཁོ་རང་གལ་ཆེན་མོ་ཡིན། ད་དང་པོ་ཀོམ་པུ་ཊར་ལ་ཐོན་ཆ་ཁོ་རང་གལ་ཆེན་མོ་ཡིན། དེ་ནས་ཤུལ་ལ་དེབ་ཀྱི་གཟུགས་སུ་དེ་རིན་པོ་ཆེ་ཐུགས་མཉེས་ལོ་བྱུང་ས་ཨ་ཡིན། རིན་པོ་ཆེ་ནང་ཐུགས་མཉེས། རིན་པོ་ཆེ་དེ་ནས་སྤ་རོ་ཅིག་ལ་དེབ་བཟོ་ཡ་སོང་དང་ལ་ཡང་རིན་པོ་ཆེ་ཁོ་རང་ལ་ཡང་ཞུ་དག་བྱེད་དུ་ཡ་ཡང་གཟིགས་ཕུལ། ལགས་སོ་ལགས་སོ། དེ་ནང་ཆུང་འོ་དེ་བར་མ་བྱུང་པ་དེ་རིན་པོ་ཆེ་གནང་མཇལ་རེ་བྱུང་བས་དེ་ནས་ལགས་སོ་ལགས་སོ། ཨ་ཡ་སྔོན་ཁྱེད་རྣམ་པ་འོ་ཡི་དེ་འོ་དེ་མཛད་དགོས་འདུག་ལགས་སོ་ལགས་སོ། འོ་གསུངས་མྱོང་། དེ་ནས་འོ་བྱ་ནས་རིན་པོ་ཆེ་དཔེ་ཐུགས་མཉེས་སོང་། ལགས་སོ་ལགས་སོ། ད་སྤྱིར་བཏང་ཨ་ཡི་ལ་ཡང་ཡང་ཡང་ཞུ་ཡ་ཅིག་ལ་ཕྱག་དེབ་ཅིག་གི་སྒོ་ནས་བཞུགས་གྲུབ་རྩོམ་གྱི་ནི་མཐར་ད་ཕའི་ནལ་ཕི་ནི་ཤིང་གི་ཅག་གི་ད་མཐར་བཞུགས་བསྡུ་ཡ་གི་བར་ལ་ཨ་ནི་མི་ཅིག་ཡང་ཨ་ཡོན་སུ་ད་ཞུ་དེ་མི་ཤེས་ད་ཤེས་ས་མ་ཞུ་ན་ཨ་ཡོན་རང་སོང་ཡིད་ཆེས་ས་གི་མི་ལ་ཅིག་གཟིགས་རྟོག་འབུལ་བཅུག་དགོས་ཡ་བ་ར་གི་ཨེ་དེ་བ་གི་ལུགས་སྲོལ་ཅུང་ཅི་བོ་རེད། སྤྱིར་བཏང་དེ་ད་བླ་མའི་བླ་མ་གོང་མའི་གོང་མ་ད་མཁས་པ་ལ་མཁས་པའི་མཁས་པ་མཁས་པའི་མཁས་པ། ལགས་སོ། ཁོ་འོང་ང་ནི་ད་འཛམ་བུ་གླིང་གང་ན་ཡིན་ན་འདི་ཁོ་ཆོས་ཉིད་ཡིན་ན་སུ་དེ་ནི་ད་མང་ཆེ་བའི་གི་འོག་འདུག་མི་མཁས་པ་ཆེན་མོ་འདི་ཚོ་ཡིན་ན་ཡང་ད་ཁོང་རྣམ་པ་དང་པོ་ཅིག་དེབ་ཡ་དེ་ནི་མགོ་ནས་མ་ཅིག་མཇུག་བར་དུ་དེ་ནི་མ་བརྩམས་ཡི་གེ་གཏན་ལ་འབེབས། དེ་ནི་ཡང་བསྐྱར་དེ་ནི་ཡང་ཅིག་ཞུ་དག་པ་ཟེར་མཁན་བྱུང་ལ། དེ་ནས་ཡང་ཅིག་གི་མཁས་པ་ཁ་ཤས་ལ་ཡང་གཟིགས་ཕུལ་ཞུ། ལགས་སོ། དེ་ནས་ཞུ་དག་ནང་དག་ཐེར། དེ་འདྲའི་སྤྱི་དང་ལུགས་སྲོལ་འདུག་ལགས་སོ། དེ་ནས་ དེ་ནས་ཨི་ཕྱག་དེབ་ཀྱི་སྐོར་ལ་ཨ་ཡོ་ཡིན་ཅོ་ཨི་ཕྱག་དེབ་ཀྱི་སྐོར་ལ་སུ་ལ་གཟིགས་འབུལ་ཞུ་བ་འོ་དེ་བ་གི་སྐོར་ལ་ཨ་ཅིག་གསུང་ང་མཛད་རོགས་མཛད་ཟེར་ཞུ་ཡ། ད་མཁར་སྒོམ་ཆེན་པད་མ་ཀུན་བཟང་རིན་པོ་ཆེ་གི་ད་རྣམ་ཐར་སྙིང་བསྡུས་དམ་པའི་གྲུབ་ཆེན་བདུད་རྩིའི་ཆར་འབེབས་དེ། དེ་ནས་ད་ཅིག་སྤྱིར་བཏང་མཁས་པ་མང་པོ་ལ་ཅིག་གཏུག་དགོས་ཡ་བྱུང་སྟེ་འདུག་སྟེ། ཡིན་ན་ཡང་ད་དེབ་ཡང་དེ་ནི་ད་ཐེངས་དང་པོ་ཡིན་ན་ཟེར་ན་དེ་ནི་ད་རྣམ་ཐར་ཡང་དེ་ནི་ཕྱིའི་རྣམ་ཐར་དེའང་དེ་ནི་ད་ཅིག་འཇིག་རྟེན་པ་ཡོངས་སུ་གྲགས་པ་ཨོ་རེ་ཆེ་མིག་མཐོང་དང་རེ་ཆེ་རྣམ་ཅོག་ལ་ཚོར་སོ་ར་དེ་ནི་འོ་དེའི་རྒྱག་པོ་དེ་དེ་ནི་ཨི་ནང་ལ་མ་འབྲི་འབྲི་ཡོད་མཁན་ཟེར་དེ་ནི་དམིགས་བསལ་གྱི་དེ་ནི་ད་མཁས་པའི་དབང་པོ་མང་པོ་ཅིག་སྐུ་མདུན་བཅར་བྱས་ནི་ཞུ་དག་ཕུལ་ཡ་དེ་མ་བྱུང་སྟེ། ཡིན་ན་ཡང་དེ་ནི་གཅིག་ཆོག་བསམ་བློ་བཏང་གིན་གཅིག་ལ་ཕུལ་ན་ཕལ་ཆེར་འགྲིག་པ་འགྲོ་འདུག་བསམ་པ་བྱས། དེ་ནི་ཐག་ཆོད་ཅིང་དེ་ནི་ད་ཅིག་གི་རྫོགས་ཆེན་གྱི་བླ་མ་ཟེར་ན་ཡང་འདྲ། དེ་ནི་ད་འུ་རི་ད་རྩ་བའི་བླ་མ་ཟེར་ན་ད་ནི་སྐྱབས་རྗེ་དེ་ནི་ ཆོས་རྗེ་བླ་མ་ཡེ་ཤེས་བཟང་པོ་རིན་པོ་ཆེའི་སྐུ་མདུན་དུ་དེ་ནས་འུ་རྣམ་པ་གཉིས་ཕར་བཅར། དེ་ནས་རིན་པོ་ཆེ་ལ་ཡ་དག་ཐེར་དེ་ནས་ཞུས་དག་གཟིགས་འབུལ་དེ་ནས་ཡ་ཞུས། དེ་ནས་རིན་པོ་ཆེ་གིས་འདུག་དག་ཐེར་ཡང་གནང་ཞུས་དག་ཡང་གནང་། ལགས་སོ་ཨའི། དེ་ནས་ད་ཕྱག་དེབ་ད་མ་ལ་ཐོན་པའི་ཉི་མ་ཕྱིན་ཕན་ཆོད་དེ་ད་ཨ་ཡོ་གི་ཨི་དེབ་ཀློག་མཁན་རྣམ་པ་འོན་ལ་ཅི་གང་རེ་མེ་སེ་ཇི་གསུང་བྱ་རེ་བ་ར་ཨའི། ཀློག་མཁན་རྣམ་པ་འོན་ལ་ཅི་ལ་ཐུགས་བསམ་གཟིགས་ཅིན་ཨི་ཀློག་བྱ་དང་ཅི་རྩ་ལ་ཨི་དེབ་དེ་ཁོང་རྒྱག་པོ་ཀློག་བྱ་ཡིན་ད་ཨའི། ད་སྤྱིར་བཏང་ད་ཅིག་རྒྱལ་ཁབ་དང་མི་རིགས་ད་ཆོས་ལུགས་སུ་དང་སུ་ཡིན་ན་ཡང་ད་ལོ་རྒྱུས་ཡིན་ན་རྣམ་ཐར་ཡིན་ན་འདྲ་ད་དེ་ཚོ་ཀློག་དགོས་ནི་ན་ཀློག་པའི་ལས་འོ་རང་ལ་ཡོན་ཏན་ནོག་ག་འུ་ཤེས་དགོས། བྱུང་བའི་བྱུང་ཐང་དེ་ནས་ཅིག་ཁུངས་དང་ལུང་། དེ་ཡིན་ན་དེ་ནི་ལྷག་པར་དུ་དེ་ནས་ཅིག་བའི་ཀརྨ་རོང་གི་ད་ཅིག་ད་རྒན་རྒོན་རྣམ་པ་ལ་ཅིག་ཞུ་དགོས་ཡ་ཅང་མི་ནུག་རེ་ཅིག་ད་བོད་ཡིག་མི་མཁྱེན་མཁན་འོ་མཁན་ད་ད་ལི་ཡང་རེ་ཅིག་མོ་ཡིག་ཐོག་ལ་ཡང་འུ་ད་དེ་མེད་ར་འོ་མཁན་སུ་ཨིན་ཇིའི་ཐོག་ལ་མེད་ར་ཡིན་ན་ཟེར་ད་མང་ཆེ་བ་དེ་དང་དེང་སང་ཕོ་གསར་མོ་གསར་ད་རྣམ་པ་རྒྱ་པོ་དེ་ཁོ་བོད་ཡིག་གང་གང་གང་ཙམ་ཤེས་བྱུང་འོ་དེ་ནི་འོ་དེ་ཚོ་དེ་ནི་ད་ཅིག་གི་འོའི་མཁར་སྒོམ་ཆེན་པད་མ་ཀུན་བཟང་རིན་པོ་ཆེ་ཟེར་མཁན་དེ་དེ་འཁྲུངས་ས་མཁར་ཡིན་ན་དེ་ནི་ཅིག་གང་ལྟར་ཡང་ཁོང་འོའི་ཀརྨ་རོང་ད་ཅིག་གི་ཅིག་ནོར་བུ་ལྗོངས་ལ་ད་ཅིག་གཟི་བརྗིད་ཡིན་ན་ངོམ་རྒྱ་ཡིན་ན་དེ་ནི་ད་ཁོང་ཅུང་དེང་སང་མི་འབྱོར་མཁན་ཡིན་ན་དེ་བླ་མ་རྩ་ཆེན་པོ་ཡིན་པ་དེ་ངོ་ཤེས་དགོས། འོ་ཡང་ད་རྣམ་ཐར་རྣམ་ཐར་དེ་བླ་མ་དང་འབྲེལ་བ་འོ་གང་ཟེར་ན་དོན་ངོ་མ་ལོ་རྒྱུས་ཡིན་ན། དེ་བླ་མའི་གི་དེ་ནི་རྣམ་ཐར་དེ་མ་འགྲོགས་པའི་ལས་དེ་ནི་བླ་མ་དེ་མི་རིགས་ག་ནས་ཡིན་ནམ། བླ་མ་གི་དེ་ནི་ད་ཅིག་ཡོན་ཏན་ལ་མ་སོང་ན་ཅི་འདུག་བླ་མ་གི་དེ་ནི་ཕྱག་ལས་ཅི་མཛད་འདུག་བླ་མ་གི་ད་སྤྱི་ཚོགས་ལ་དེ་ནི་ད་ཕྱག་རྗེས་ཅི་བོར་ནོ། དེ་ནི་འོ་དེ་དེ་ཧ་གོ། ཧ་གོ། དེ་ནི་རང་ཡིན་མི་ཡིན་པ་གི་ལོ་རྒྱུས་ཧ་གོ། འོ་དེ་སྟེང་དུ་ཨོ་བླ་མ་ཟེར་དེ་བསམ་གྱིས་མི་ཁྱབ་པ་ད་བླ་མ་ཟེར་དེ་འདི་ལྟ་བུ་ཅིག་ཡང་ནོ་བསམ། ད་འོ་རང་ཚོ་ཆོས་བྱེད་ན་ད་འདི་ལྟ་བུ་ནོ་ན་ནོ་མ་ནོ་ན་ཡང་ཁོང་ལྟ་བུ་འོང་པ་ཅིག་ཤོག་ཟེར་མཐའ་ནས་འོ་ཅིག་གསོལ་བ་ཡིན་མིན་བཏབ་ས་ཅིག་ཡང་ཆ་མཁན་སུ་ཡིན་གཅིག་མིན་གཅིག་ཅིག་ཀློག་དགོས་ཡ་དེ་གལ་ཆེན་པོ་འདུག་ཨི་ལ་ད་དག་ཆ་དང་ཚིག་སྙན་པོ་མེད་ན་ཡང་ནང་དོན་ཤེས་པའི་བྱུང་ཨ། ནང་དོན་ཨི་འབྲི་ཡ་གི་ཁུངས་ལུང་རྒྱུ་མཚན་དེ་འོ་ཡང་ནོ་ཀློག་ན་ཨ་དཀོན་མཆོག་འོ་དེ་དེ་གལ་ཆེན་པོ་ཡང་ནོ། དེ་ནས་ད་ལྟའི་ཨའི་སུ་གསུང་མཁན་བྱུང་ལ་སྤྱི་ཚོགས་ལ་ཕྱག་རྗེས་ཆེན་མོ་ཟེར་མཁན་དེ་མཁར་སྒོམ་ཆེན་པད་མ་ཀུན་བཟང་རིན་པོ་ཆེ་གི་རྣམ་ཐར་ཀློག་ག་མཛད་པའི་ལས། བོད་ཀྱི་མཚུར་ཕུ་ནས་ཨ་ནི་མཁར་དགོན་པ་བཞེངས་བྱ་གི་ནང་རྟེན་གྱི་ཕྱིར་དུ་དང་དེ་ག་ནང་བཞིན་སྣར་ཐང་པར་མ་ཡིན་ཟེར་གྱི་ནི་ད་ཡིན་ནོ་མ་ནོམ་དེ་བོད་ཤོག་ལ་འབུམ་པོ་ཏི་16་དང་ཨ་ནི་གཟུངས་བསྡུས་8000་པ་ལ་སོགས་པ་གཡག་ལ་བཀལ་གྱི་ནི་ཡར་བ་གི་ནམ་དུ་བར་དེ་ན་ཡང་ཁ་བ་རྒྱག་པ་ལེན་ཕན་གདན་འདྲེན་ཞུ། དེ་ནས་མཁར་སྒོམ་ཆེན་པད་མ་ཀུན་བཟང་རིན་པོ་ཆེ་མཁར་དགོན་པ་གི་རྡོ་རྗེ་སློབ་དཔོན་མཛད་ཕྱིན་ཡང་དུས་ཚོད་མང་པོ་བཞུགས་ཞུ་ཡིན། དེ་ན་ཡང་གཅིག་ཏུ་དེ་ནས་ཨའི་ཁོང་རྣམ་པའང་གསུང་ང་འཇོག་སྦས་པའི་རྣལ་འབྱོར་དེ་གི་ཕྱི་སྤྲོས་བཅས་ཀྱི་ནང་ནང་གི་མ་མཛད་ན་ཡང་ནང་བྱ་བྲལ་ཁོ་ནའི་ཐོག་ནས་ད་ཤི་གསོན་ཀུན་གྱི་ཡ། ད་ཅིག་གི་ཚེ་འདི་སྐྱབས་གནས་དང་ནི་ཕྱི་མའི་ལམ་སྟོན་མཛད་མཁན་ཅིག་བྱུང་བྱུང་ཡིན་ནམ་ཟེར་ནས་ཞུ་ཡས། ད་སྤྱིར་བཏང་ཨའི་ལ་གསུང་ལམ་མང་པོ་ཞུ་ཡ་འོ་དེ་ད་འི་དུས་ཚོད་དེ་སུ་ན་ནན་ཅིག་གི་གསུང་ལམ་གང་ལ་གང་འཚམ་བྱུང་སོང་དེ་ཡིན་ན་ཡང་ངོ་ཐོག་དེ་བློ་ཚིམ་ཚིམ་གྱི་སྒོ་ལ་དོ་དོང་ཡང་དང་ཡང་དང་མང་པོ་མཛད་དགོས་འདུག་ཟེར་ནས་ཞུ་ཡས། ད་མཐའ་མ་མཐའ་མ་ལ་ཨའི་ཨི་བི་ཌིའོ་གཟིགས་མཁན་རྣམ་པ་འོན་ལ་ཨའི་ཨི་དེབ་ཀྱི་སྐོར་དང་སྤྱིར་བཏང་ཨའི་གི་ཐུགས་ཀྱི་སྐོར་དང་འི་ཨང་ཆ་ཀརྨ་རོང་གི་མི་མང་དང་སྤྱིར་བཏང་ངའི་བི་ཌིའོ་གཟིགས་མཁན་རྣམ་པ་འོན་ལ་ཨའི་ཅིག་གི་མཐའ་མ་གི་ཚིག་ཅིག་ཨའི་ཅི་བོར་བྱ་བ་རེད་ཟེར་ཞུ་ཡ་ཡིན། ད་འུ་གསུང་ང་ན་ཞིག་ད་སྤྱིར་བཏང་དེ་དེ་ནི་ལབ་བཏང་དགོས་ཡ་མང་པོ་བྱུང་ལ་འདུག་ཅིག་བསམ་འཆར་ཡང་མང་པོ་འདུག་དེ་ད་ཡིན་ན་ཡང་བརྒྱ་བཤད་སྟོང་བཤད་བྱས་ན་གོ་བ་གཅིག་ཟེར་མཁན་བྱུང་ལ་དེ་ནི། ད་ལྟའི་ཨའུ་རྡོ་རྗེ་ཀརྨ་རོང་གི་ད་ཅིག་ཡུ་ཊུབ་བརྒྱུད་ནས་ཨ་ནི་ཅིག་དེ་རིང་གི་ད་ཅིག་བརྙན་ཐུང་ཟེར་ན་ཡང་འདྲ་ཨིན་ཊར་བིའུ་དེ་ནས་དམིགས་བསལ་གྱི་དེ་ནས་མཁར་སྒོམ་ཆེན་པད་མ་ཀུན་བཟང་རིན་པོ་ཆེ་གི་དེ་ནས་སྐོར་ཡིན་ན་དེ་ནས་འོ་དེ་ཚོ་དེ་ནས་ད་གཙོ་བོ་དེ་ཀརྨ་རོང་ད་མི་རིགས་རྣམ་པ་གི་གཟིགས་མཁན་ཡིན་ན་ས་ན་ཡིན་ན། དེ་ནས་ཀརྨ་རོང་གི་དེ་ནས་མི་རིགས་རྣམ་པ་གི་དེ་ནས་རང་གི་མི་དེ་རང་སུ་དེ་ནས་ངོ་ཤེས་ནི། དེ་ནས་ཅིག་རང་ཡིན་དེ་ནས་མི་རིགས་དེ་ལ་ཅིག་ཡ་ཅིག་བདག་རྒྱབ་ཡ་དང་། འོ་དེ་ཚོ་ཅིག་གལ་ཆེན་པོ་ཡིན་ནམ་བསམ་འདུག་རང་ཡིན་མི་དེ་ངོ་ཤེས་དགོས་ཡ་ཡིན་ནམ། ད་དེ་ངོ་ཤེས་པར་བྱེད་པ་ལ་དེ་ནས་ད་ཅིག་ཨེ་མེ་སྒོམ་ཆེན་ད་ཅིག་ནི་སྐུ་དེ་ནས་གཤེགས། ད་གཤེགས་པ་ཡིན་ན་ཡང་དེ་ནས་ཁོང་གིས་ད་ཅིག་ ད་ཅིག་ཞལ་བཞུགས་ཅེས་བེ་ལ་ད་ཞེ་ས་མ་ཞུས་ན་གསོན་པོ་བཞི་བེ་ལ་ལ་དེ་ནི་ད་ཅི་མཛད་མཛད་དེ་དེ་ནི་ད་ཁོང་གི་སློབ་མ་རྣམ་པ་འོ་ག་ད་ནང་བཞིན་ཡུལ་གྱི་དེ་ནི་རྒན་པ་རྣམ་པ་འོ་ག་ད་ནང་བཞིན་གྱི་དེ་ནི་སྦྱིན་བདག་དེ་ནི་རྒན་པ་རྣམ་པ་དེ་ནི་ཁོང་རྣམ་པ་ལོ་ཨེ་ཁོང་ཨེ་མི་ཅིག་མཛད་པ་དེ་ཁོང་རྣམ་པ་གི་དེ་ནི་མཐོང་མཐོང་འོ་ག་ཚོར་ཚོར་འོ་ག་དེ་ནི་འོ་དེ་དེ་དེ་ནི་ཨེ་ལ་ཡིག་ཐོག་ལ་ཞུ་ཞུ་ཡིན་ན་ཟེར་ན་ཨེ་མི་སྒོམ་ཆེན་འོ་ག་ཅུང་ལ་དེ་ནི་འོ་ཡི་དེབ་དེ་ཡིན། ཨེ་མི་གི་སྐུ་ཚབ་གསུང་ཚབ་ཐུགས་ཚབ་བྱས་ན་དེ་ནི་འོ་ཡི་དེ་ལ་ལ་འདུག་ཅེས་མ་ཀློག་པའི་ལས་དེ་ནི་རང་ཡིན་མི་ཡང་དེ་ནི་སྤྱིའུ་ཡིན་ནམ་འོ་ཡི་ལུང་པ་དེ་ལའང་དེ་ནི་མི་ཅི་འདྲ་ཅིག་བྱུང་བྱུང་འོ་རུམ་དེ་འདས་པའི་བྱུང་བའི་བྱུང་རབས་དེ་དེ་ནི་ལག་པོ་ཅིག་དེ་ནི་ཤེས་དགོས་ཡ་དེ་དེ་ནི་གལ་ཆེན་པོ་འདུག་དེ་ནི་ཡིན་གཅིག་མིན་གཅིག་ད་ཀརྨ་རོང་གི་ད་ཅིག་བོད་ཡིག་ཤེས་མཁན་རྣམ་པ། རྒྱལ་པོ་དེ་ནི་ད་ཨེ་མི་སྒོམ་ཆེན་གྱི་རྣམ་ཐར་དེ་ད་རྩོམ་སྒྲིག་བྱེད་མཁན་གྱི་ད་ཅིག་ངོས་ནས་ཨ་ནི་སྙན་པོ་དང་ཅིག་འདྲ་ཆགས་པོ་མེད་པ་ཡིན་ན་ཡང་དེ་ནི་ད་དོན་ངོ་མ་འདི་དེ་ནི་ཨེ་མི་གི་ད་ཅིག་སྐུ་འཁྲུངས་པ་ནས་བཟུང་སྟེ་དེ་ནི་མ་ཅིག་དགོངས་པ་རྫོགས་རྫོགས་ཀྱི་དེ་ནི་བར་ལ་དེ་ནི་ཨེ་མི་གི་དེ་ནི་ད་ཅི་ཅི་མཛད་མཛད་རོམ་མཛད་པའི་གི་དེ་ནི་ད་མཛད་ཤུལ་དེ་དེ་ནི་ཨི་ནང་ལ་སོ་མ་ཨ་ལམ་ཅིག་གི་དངོས་སུ་ལས་བྱུང་ལ་ཨི་ན་འོ་ཁན་སུ་དེ་ནི་ཡིན་གཅིག་མིན་གཅིག་ཨ་ནི་མ་ལ་མདོག་རེ་རེ་སྒྲོག་རོགས་ཀྱིས་དེ་ནི་བོད་ཡིག་མི་ཤེས་མཁན་རྣམ་པ་འོ་བྱུང་ལ་དེ་ནི་ཁྱེད་རང་རྣམ་པ་དེ་ནི་ད་ཅིག་ཡང་ཅིག་ཨེ་མི་སྒོམ་ཆེན་གྱི་སྐོར་ལ་འོ་ཡི་རྣམ་ཐར་གྱི་སྐོར་ལ་ཅིག་ནང་ཆུང་ཤེས་འདོད་བྱུང་ལ་ཧ་གོ་འདོད་བྱུང་ལ་འོ་བྱུང་ལ་ནི་དེ་ནི་ཅིག་ཡང་སྐལ་པ་བཟང་པོ་ཅིག་དབང་བྱུང་ལ་དེ་ནི་འོ་ཡི་དེབ་ཀྱི་སྐོར་ལ་དཔེར་ན་རྩོམ་སྒྲིག་ང་རང་གི་མཁན་ཚིག་དེ་དེ་ང་རང་ལ་ཆ་བ་མཁན་དེ་ནི་ཚིག་གཅིག་ཅུང་ལ་ཡིན་ན་དོན་དེ་ཡང་རྩོམ་པ་པོ་གི་གུ་རུ་གུ་རུ་གོ་ཡ་ད་ཡང་མི་ཡན་གྱི་ལྟ་ན་ཁོ་ཡང་དོན་དག་གུ་རུ་ཅིག་གོ་ན་འོ་དེ་ཚོ་དེ་ནི་དེང་སང་ཀོ་མེན་པི་ན་འདོད་དེ་ཁོའི་མིང་གི་ཐང་འགྲོ་སྟངས་དེ་ཨ་མ་གོ་བ་ལ་ཁོ་གུ་རི་གི་ལམ་སང་ལ་གོ་ཐང་དེ་ཨ་གོ་དེ་ལམ་སང་ལ་མི་ནོངས་པ་ཀོ་མེན་ཅིག་གང་བྱུང་འོ་དེ་དེ་ནང་བྱུང་དེ་བྱུང་དེ་ཁྱེད་རྣམ་པ་གི་ཨི་རྣམ་ཐར་ལ་ཅིག་དེ་ནི་ཅིག་ངེད་ཀྱི་ཚིག་བོར་ཐང་འགྲོ་སྟངས་དེ་ནི་ཅིག་ཁྱེད་རང་རྣམ་པ་གི་ཅིག་ནང་བྱུང་ཐུགས་དོགས་བྱུང་ལ་དོགས་པ་བྱུང་འོ་བྱུང་ལ། དེ་ནི་ང་རང་ང་རང་ལ་དེ་ནི་ཡ་ཅིག་འགྲེལ་པ་མཛད་བྱས་ནས་ཨི་དོན་དག་དེ་ཅི་ཡིན་ཨི་ནོ་ཟིན་ནོ་ཟེར་ང་རང་ང་རང་ལ་དང་ལ་དེ་ནི་ཅིག་འགྲེལ་པ་ཅིག་མཛད་བྱས་ནས་དེ་ང་རང་ང་རང་མ་བཤད་པ་རྒྱབ་བྱ་འོ་ཟེར་ནས་ཞུ་ཡ་ཡིན། དེ་མ་གཏོགས་ཡང་ཨི་གཟིགས་བྱས་ནས་ཨ་མ་གོ་བ་ལ་ཡང་ཁོ་འོ་ཅག་ནོ་འོ་ཅག་ནོ་ཟེར་ནས་ཡང་གོ་བ་ལོག་པ་དེ་ནི་འགྲེལ་པ་ལོག་པ་རྒྱབ་པའི་དེ་ཡང་དེ་ལག་པོ་མི་ནུག་ཅིག་འོ་དེ་ཞུ་ཡ་ཡིན། དེ་ནི་གཉིས་པ་དེ་ད་ཅིག་ཨེ་མེ་གི་རྣམ་ཐར་དེ་ཁོང་བླ་མ་བསམ་གྱིས་མི་ཁྱབ་པའི་བླ་མ་ཡིན་པ་སོང་ཙང་དེ་ནི་རྣམ་ཐར་དེ་ལ་ཕྱི་ཡི་རྣམ་ཐར་ནང་གི་རྣམ་ཐར་གསང་བའི་རྣམ་ཐར་དེ་ནི་བསམ་གྱིས་མི་ཁྱབ་པའི་རྣམ་ཐར་འོང་ཅེས་ད་དེ་ནི་འོ་ཡི་དེབ་འོ་ཡི་རྩིས་བོ་གཅིག་གི་ནང་ལ་ཁོང་གི་རྣམ་ཐར་ཡོངས་སུ་རྫོགས་པ་ཚང་ཟེར་ན་དཀའ་ལས་ཁག་པོ་ཡིན། འོ་མི་དཀྱུས་མ་གཅིག་ཡིན་ན། དེབ་གཅིག་ནང་ལ་འོ་མི་ཚེ་གི་སྒྲུང་དེ་མི་ཚང་ལ་ཁོང་བླ་མ་བསམ་གྱིས་མི་ཁྱབ་པའི་ནང་ཟེར་ནས་ད་ཡིན་ན་ཡང་དེ་དད་པ་ཅིག་སྐྱེ་ཡ་དང་དེ་ནང་བཞིན་གྱི་དེ་ནི་ཁུངས་ལུང་ཧ་གོ་ཡ་ཆེད་དུ་དེ་ནི་ཨེ་མེ་གི་རྣམ་ཐར་དེ་དེབ་རྩིས་བོ་ནང་ལ་ཡི་གེ་ཉུང་མིན་ཅིག་དེ་འདྲ་བྲིས་བྲིས་ཡིན། དེ་ནི་དེའི་ནང་ལ་མ་ནོར་བ་ད་ཅིག་ཡོད་ཟེར་ནས་ཟེར་ཤེས་ཡ་མ་ནི་བརྒྱ་ཆ་100་ནོར་ནོར་རོ་བརྒྱ་ཆ་1་2་མ་ནོར་རོ་འོ་དེ་ནོར་རོ་བྱུང་ལ་དེ་ཁྱེད་མཁས་པ་རྣམ་པ་གིས་ཡང་འཕྱ་སྨོད་བྱ་བྱུང་ལ་གི་ལ་དམའ་འབེབས་རྒྱག་མཁན་བྱུང་འོ་དེ་མཛད་པའི་ལས་མཁས་པའི་གི་གྲས་མ་ནི། དེ་མ་ཤེས་མ་ཆོག་ཅང་ཨི་འོ་འབྲི་དགོས་ཡ་འདུག་ཨི་ལ་ནང་ཆུང་འོ་བརྒྱབ་ན་ཅི་འོང་ས་འདུག་ཟེར། དེ་ནི་བཀའ་སློབ་གྲོས་འོ་ཕན་སོང་ང་ཚོ་བློ་ཕོ་ལུགས་དང་གྲོས་ཚོགས་ལུགས་མཛད་པའི་ལས་དེ་ནི་རྩོམ་མཁན་གྱི་ལག་གི་གན་མི་དེ་ལའང་ཁོ་སེམས་ཤུགས་འོང་ངན་བྱུང་། དེ་ནི་ཇེ་ཉིན་ལ་ངན་དེ་ནི་དག་ཏུ་དག་ཏུ་དགའ་རུ་དགའ་རུ་འགྲོ། དེ་ནི་མཁས་པ་སུ་བླུན་པོ་སྐྱོང་ཟེར་མཁན་དེ་འོ་ནི་ཕྱིས་སུ་ཆུང་བ་སྐྱོང་ཟེར་མཁན་འོ་དེ་ཡིན། འོ་དེ་ཞུ་ཡ་ཡིན། དེ་ནི། ཨའི་ཤིན་ཏུ་ནས་ཀྱང་ཐུགས་རྗེ་ཆེ་ཟེར་ཞུ་ཡས་ནི་རྣམ་པ་འོ་ལ་ད་ཨི་རྣམ་ཐར་དེ་གི་ད་ལྟའི་ཨའི་གསུང་ངན་བྱུང་ལ་ཨི་སྒྲོག་ཅ་བྱུང་བས་ལས་ཆུ་ཚོད་ཕེད་ཡང་འགོར་ཅ་མན། ད་ལྟའི་ངའི་རྣམ་པ་ཆུ་ཚོད་ཕེད་ལྷག་གསུང་ལང་མཛད་ན་ཡང་ཨ་ནི་ཅིག་གི་ཧ་ལམ་ད་དུང་ལབ་མང་པོ་ལུན་བྱུང་ལ་སྒོམ་ཆེན་རིན་པོ་ཆེ་གི་རྣམ་ཐར་ཨི་ནང་སུ་ཨི་སུ་མཛད་མ་ཚང་ཚང་འོ་ཟིན་ད་ཟིན་ཟིན་འོ་ཟིན་དེ་མེད་ཟིན་ཞུ་ཡས། ད་ལྟ་ཨའི་གསུང་ངན་བྱུང་ལ་ཡིན་ཟིན་ཞུ་ཡས། ད་སྦྱིན་བདག་རྣམ་པའང་གི་ཨི་གི་ད་དེབ་དེ་རྣམ་པའང་ལ་མཆོད་སྦྱིན་ཡིན་ཟེར་ནས་ཞུ་ཡས། ཡང་བདག་ཅག་ཟེར་གྱི་ནོ་རིན་མེད་ལ་མ་བིན་གེ་རིན་མེད་ལ་བིན་ཅོང་མི་རྒྱག་པོ་དད་པ་མི་རྒྱ་ར་ལེགས་པོ་མི་འགྲོ་ཨ། ཨ་ནི་སྔན་ཆད་ཀྱི་ནོ་ཟེར་གྱི་ནོ་ཡིན་ན་ཡང་ཨི་དེ་འོ་དེ་གི་བསམ་བློ་མན། ཨི་དེ་ངས་བསམ་བློ་ཅི་བཏང་ད་ཡ་ཟེར་ཅོ་ལ་སྒོམ་ཆེན་རིན་པོ་ཆེ་གི་རྣམ་ཐར་དེ་མི་མང་པོ་གི་ཕྱག་ཏུ་སྟེར་བྱ། ཨ་ནི་མི་མཛེས་མ་གི་ཕྱག་ཏུ་སྟེར་བྱ། དེ་ནས་ཅིག་གི་ཏེལ་སྦྱིན་ནི་དེ་ཉམས་ལེན་ལེགས་པོ་མཛད་བྱ་གི་ཕྱིར་དུ་དེ་ནི་རིན་མེད་ཞུ་ཞུ་ཡིན་ཟེར་ནས་ཞུ་ཡས། དེབ་ཀྱི་སྦྱིན་བདག་རྣམ་པའང་གི་མཚན་མ་ལ་ཞུ་ཡིན་ཟེར་ནས་ཞུ་ཡས། ཨ་ནི་འགྲོ་མགྲོན་པ་མཁར་ཁང་བདག་བླ་མ་ཀརྨ་ནོར་བུ། མཁར་ཡུལ་མའི་བཙུན་པ་པ་སངས་ཚེ་རིང་། ཐང་རང་གོང་མ་བཙུན་པ་པད་མ་རང་རིག་མཁར་ཁང་བདག་ཀུན་བཟང་དར་རྒྱས། མཁར་ཁང་བདག་པད་མ་ལྷ་མོ། མཁར་ཁང་བདག་པད་མ་ཚེ་སྒྲུབ། ཨ་ནི་སྦྱིན་བདག་རྣམ་པ་རྒྱག་པོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡས། མ་འོངས་པ་ན་ཡང་རྣམ་པ་འོན་ལ་ཨི་རྣམ་ཐར་འོན་ཨིང་ལིཤ་ལ་ཡང་ངས་སྟོན་བྱ་གྲ་སྒྲིག་གི་གེ། དེ་ནས་ནེ་པ་ལི་ལ་ཡང་སྟོན་བྱ་གྲ་སྒྲིག་གི་གེ་ཟེར་ནས་ཞུ་ཡས། ཡིན་ན་ཡང་དང་པོ་ བོད་ཡིག་དེ་མི་རྒྱག་པོ་གི་ཕྱག་ཏུ་བྱུང་། དེ་ནས་ཉམས་ལེན་མཛད་བྱ་བྱུང་བ་ལས་དེ་ནི་ད་ལྟའི་གོང་དུ་ཨ་མཁན་པོ་ལགས་གསུང་ངན་བྱུང་ལ་ནོར་བ་དང་འཁྲུལ་བ་རེ་འོ་བྱུང་ལ་འོ་དེ་ཡང་ནི་དག་ཐེར་ལེགས་པོ་ཅིག་མ་འོངས་པར་ཅིག་བྱེད་བྱ་བྱུང་བ་ལས་དེ་ནས་གཞི་ནས་དེ་ནས་ཨིང་ལིཤ་དང་དེ་ནས་ནེ་པ་ལི་ལ་བཟོ་ཡ་བྱུང་བ་ཡ། ལགས་སོ། ཨའི་དེ་རིང་ཨི་རུ་བྱོན་བྱོན་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ། ལགས་སོ། ཨོ་དེ་ནས་ཐུགས་རྗེ་ཆེ། བཀའ་དྲིན་ཆེ།